ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་འདི་དག་ཤེས་ཕྱིར། དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་ཏེ། གང་མ་ཐོས་པའི་དམྱལ་བ་ལ་སོགས་གཡང་སར་ནི། སྲིད་པ་ལ་སོགས་སྡུག་བསྔལ་མི་བཟད་མཐའ་ཡས་དག། སེམས་མ་ཞི་བ་ཁྱོད་ཀྱིས་ཡང་ཡང་མྱོང་གྱུར་པ། དེ་ནི་ཉན་ཕྱིར་གུས་པ་ཤིན་ཏུ་རྒྱ་ཆེར་བསྟེན། གསུངས་ནས། སྟོན་པ་བདེ་བར་གཤེགས་པ་རྣམས་ཀྱིས་ལེགས་པར་གསུངས་པའི་ཆོས་གང་ཞིག་མ་ཐོས་པའི་རྒྱུ་མཚན་ལ་བརྟེན་ནས་ཐོས་པའི་སྐལ་བ་མ་བྱུང་བའི་དབང་གིས་དམྱལ་བ་ལ་སོགས་པའི་ངན་སོང་ངན་འགྲོའི་གཡང་ས་རྣམས་སུ་སྲེག་པ་དང་གཏུབ་པ་ལ་སོགས་པ་སྡུག་བསྔལ་སྣ་ཚོགས་པ་ཞིག། སྡུག་བསྔལ་སྣ་ཚོགས་པ་མཐའ་ཡས་པ་ཞིག་ད་ལྟ་བར་དུ་སེམས་མ་ཞི་བར་སེམས་ཉོན་མོངས་པའི་གཞན་དབང་དུ་གྱུར་པ་ཁྱེད་རང་ཚོས་ཡང་ཡང་མྱོང་བར་གྱུར་པ་དེ་ད་ཉན་པའི་ཆེད་དུ་གུས་པ་ཤིན་ཏུ་རྒྱ་ཆེར་བསྟེན། སངས་རྒྱས་ཀྱི་ཆོས་ཉན་པ་ལ་བརྟེན་ནས་བདེན་པ་བཞིའི་བླང་དོར་གྱི་རྣམ་གཞག་དེ་ཤེས་ཐུབ་ཀྱི་ཡོད་རེད། བདེན་པ་བཞིའི་བླང་དོར་གྱི་རྣམ་གཞག་དེ་ཤེས་སོང་པ་ཡིན་ན། ངན་སོང་གི་སྡུག་བསྔལ་དང་། འཁོར་བའི་སྡུག་བསྔལ་དང་། ད་དེ་ལས་ལྷག་པའི་སྲིད་པ་དང་ཞི་བ་གཉིས་ཆའི་སྡུག་བསྔལ་ལས་གྲོལ་བར་བྱེད་ཐུབ་ཀྱི་ཡོད་རེད། བྱས་ཙང་དེ་མ་གྲོལ་བ་དེ། སྟོན་པས་གསུངས་པའི་ཆོས་ལེགས་པར་མ་ཐོས་པའི་དབང་གིས་རེད། དེ་འདྲ་ཡིན་ཙང་ད་ད་རེས་སྟེས་དབང་སྟབས་ལེགས་ཀྱིས་དལ་འབྱོར་ཚང་བའི་མི་ལུས་རྣམ་པར་དག་པ་ཞིག་ཐོབ་ནས། སངས་རྒྱས་ཀྱི་ཆོས་ཉན་དུ་ཡོད་པ། ཀློག་ཏུ་ཡོད་པ། སློབ་སྦྱོང་བྱེད་དུ་ཡོད་པ། ཉམས་ལེན་བྱེད་དུ་ཡོད་པ། དེ་འདྲའི་གོ་སྐབས་བྱུང་བའི་སྐབས་འདི། ད་ལྟ་ཕན་ཆད་ལ་མྱངས་དང་མྱོང་ཟིན་པའི་འཁོར་བ་དང་ངན་སོང་གི་སྡུག་བསྔལ་དེ་དག་མ་འོངས་པ་ལ་ཡང་གཏན་ནས་མྱོང་མི་དགོས་ཡ་ཅིག་སྒྲུབ་ཀྱི་ཡིན་ན། ད་ལྟའི་ལུས་རྟེན་འདིའི་ཐོག་ནས་སྒྲུབ་ཐུབ་ཡག་གི་མཐུན་རྐྱེན་ཐམས་ཅད་འཛོམས་པ་ཡིན་དུས་སྐབས་ལ་ཡ། ད་རེས་དེ་བཞིན་གཤེགས་པའི་གསུང་རབ་དེ་ཚོ་ཡག་པོ་ཅིག་ཉན་ནས། ཨ་ནི་རང་གི་རྒྱུད་ལ་ཉམས་ལེན་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། དེ་འདྲའི་གི་བསམ་ཚུལ་ཅིག་ཀུན་ནས་བསླངས་ནས་གཅིག་བྱས་ན་ཆོས་ཉན་པའི་ཆེད་དུ་སླེབས་ཡོད་པ་ལ་ཆ་བཞག། དེ་འདྲ་ཡིན་པ་ཡིན་ན་ནི་འགྲིག་བསྡད་ཡོད་རེད། གང་ལྟར་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་རིམ་བཞིན་བསླབས་ནས་མཐར་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་ཀྱི་གོ་འཕང་ཞིག་ཐོབ་པར་བྱེད་ཀྱི་ཡིན། དེ་ཐོབ་པར་བྱ་བའི་ཆེད་དུ་ཨ་ནི་དམ་པའི་ཆོས་ཟབ་མོ་ཉན་སྙམ་པའི་ཀུན་སློང་ཅིག་དང་པོ་ནས་ཡོད་ཡིན་ན་ཀུན་སློང་དེ་འགྲིག་བསྡད་ཡོད་རེད། ཀུན་སློང་འདི་ཡར་རྒྱས་བཏང་ཡག་དང་མ་ཉམས་པ་ཟིན་ཡག་ལ་ཡ་ཐབས་ཤེས་གནང་དགོས་ཀྱི་རེད། ད་དེ་འདྲའི་ཀུན་སློང་མེད་པ་བྱས་ནས་འདི་སྣང་གི་མངོན་འདོད་རབ་གཅིག་གི་དབང་གིས་དང་། ཡང་མིན་ན་ཐར་པ་དོན་གཉེར་ཙམ་དང་། ཡང་མིན་ན་རང་དོན་དོན་གཉེར་གྱི་བློ་གང་ཡང་རུང་བ་ཅིག་གིས་བསྐུལ་ནས་ཆོས་ཉན་སར་སླེབས་ཡོད་པ་ཡིན་ན། ཆོས་ཉན་པའི་ཀུན་སློང་དེ་ཏག་ཏག་ཅིག་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་ཙང་ངེས་པར་དུ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དང་། ལམ་གྱི་གཙོ་བོ་རྣམ་གསུམ་ལ་སོགས་པའི་དོན་དེ་བྱས་ཏེ་རགས་ཙམ་གྱིས་རྒྱུད་ལ་ཤར་བྱས་ནས། གང་ལྟར་བྱང་ཆུབ་ཀྱི་སེམས་དཀྱུས་མ་ཚུན་ཆད་ཀྱིས་རྩིས་ཟིན་པའི་ཐོག་ནས། ཆོས་ཉན་པའི་བྱ་བ་དེ་མ་གྲུབ་པ་ཡིན་ན། ད་ཆུ་ཚོད་གཉིས་གསུམ་གྱི་དཀའ་ལས་བརྒྱབ་པ་དེ་དོན་མེད་ལ་འགྲོ་ཡ་དང་། ཡང་མིན་ན་དོན་ཆུང་ཆུང་ཅིག་ལ་འགྲོ་ཡ་གི་ཉེན་ཁ་ཡོད་དུས་སྐབས་ལ་ཡ། ངེས་པར་དུ་ཆོས་ཉན་པའི་འགོ་སྟོད་ད་ག་རང་ལ་ཡ། རང་གི་ཀུན་སློང་ལ་བརྟག་དཔྱད་བྱས་ནས། ཀུན་སློང་དེ་ཐེག་པ་ཆེན་པོའི་བདག་པས་གཞན་གཅེས་ཀྱི་བསམ་བློས་ཟིན་པ་ཅིག་རེད་འདུག་རེད་མི་འདུག་གས། ད་རེད་ཡོད་པ་ཡིན་ན་དགའ་བ་སྒོམ། རྗེས་སུ་ཡི་རང་བྱེད། རེད་མེད་པ་ཡིན་ན་ལམ་སང་ཀུན་སློང་ལ་བཟོ་བཅོས་བཏང་ནས་ཀུན་སློང་བཅོས་བྱས། གང་ལྟར། དེ་ནི་ཉན་ཕྱིར་གུས་པ་ཤིན་ཏུ་རྒྱ་ཆེར་བསྟེན། གུས་པ་ཤིན་ཏུ་རྒྱ་ཆེར་བསྟེན་ཞེས་པ་དེ། གུས་པ་དང་དད་པ་གཉིས་པོ་དེ་གཅིག་པ་རེད། ད་དད་པ་རྒྱ་ཆེ་དེ་ག་འདྲས་བྱེད་དགོས་རེད་ཟེར་ན། དང་བའི་དད་པ་དང་མངོན་འདོད་ཀྱི་དད་པ་གཉིས་པོ་དེ་ག་རེ་ཟེར། དང་བའི་དད་པ་དང་ཡིད་ཆེས་ཀྱི་དད་པ་གཉིས་པོ་དེ་རྩ་བའི་གལ་ཆེན་པོ་རེད་དེ། དེ་བས་ཀྱང་གི་དད་པ་རྒྱ་ཆེ་བ། གུས་པ་རྒྱ་ཆེ་བ་དེ་ག་རེ་རེད་ཟེར་ན་མངོན་འདོད་ཀྱི་དད་པ་རེད། དུས་གསུམ་དུ་གཤེགས་པའི་སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ལ་མངའ་བའི་མཁྱེན་པ་དང་བརྩེ་བའི་ཡོན་ཏན་དེ་བཅས་དེ། ཧ་ཅང་གི་དང་བ་འདྲེན་ཡག་དང་ཡིད་ཆེས་བྱེད་ཡག་གི་ཡུལ་ཅིག་ཡིན་པ་ཡིན་ཙང་། དེ་ངེས་པར་དུ་ངས་རང་རྒྱུད་ལ་སྐྱེས་པ་བྱེད་དགོས་འདུག་རང་ཉིད་ཀྱིས་ཐོབ་པ་བྱེད་དགོས་འདུག་བསམ་པའི་མངོན་འདོད་ཀྱི་དད་པ་དེ་ད་དད་པ་ཐམས་ཅད་ནང་གཙོ་བོ་དེ་ཡིན་པ་རེད། འོ་གུས་པ་ཤིན་ཏུ་རྒྱ་ཆེར་བསྟེན་ཞེས་པ་དེ་མངོན་འདོད་ཀྱི་དད་པ་གཙོ་བོར་བྱས་པའི་ཐོག་ནས་ཉན་དགོས་པ་བྱེད། ད་གང་གསན་པར་བྱ་བའི་དམ་པའི་ཆོས་ནི་ད་ཁ་སང་ནས་རིམ་པས་ཞུས་ཟིན་པ་ནང་བཞིན་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་བསྟན་བཅོས་རྣམ་གྲངས་ཁ་ཤས་ཡོད་པའི་ནང་ནས་གཙོ་ཆེ་བ། བྱང་ཆུབ་སྤྱོད་པ་ལ་འཇུག་པའམ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་གྲགས་པའི་བསྟན་བཅོས་དེ་ཡིན། ད་དེ་ལས་ས་བཅད་ཀྱི་དབང་དུ་བྱས་ན། ཆོས་ཁུངས་བཙུན་པར་བསྟན་པའི་མཛད་པ་པོའི་ཆེ་བ་དང་གདམས་ངག་ལ་གུས་པ་བསྐྱེད་པའི་ཆོས་ཆེ་བ། ཆེ་བ་གཉིས་ལྡན་ཆོས་འདྲ་ཉེས་བཤད་བྱ་བའི་ཚུལ། གདམས་པ་དངོས་ཀྱི་ལྷུང་བ་ཇི་ལྟར་བྱ་བའི་རིམ་པ་བཞི་ཡོད་པའི་ནང་ནས་དང་པོ་གསུམ་གསུངས་ཟིན་པ་བྱས་ནས་གདམས་པ་དངོས་ཀྱི་ལྷུང་བ་ཇི་ལྟར་བྱ་བའི་རིམ་པའི་སྐབས་དེ་ཡིན། ད་དེ་ལ་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལ་འཆད་པ་ལ་ཡང་གདམས་པ་དངོས་ཀྱི་ལྷུང་བ་བཀྲི་བ་ལ་ཡང་མཚན་གྱི་དོན་བསྒྱུར་བྱ། གཞུང་གི་དོན་མཇུག་གི་དོན་བཞི་ཡོད་པའི་ནང་ནས་དང་པོ་གཉིས་གསུངས་ཟིན་པ་བྱས་ནས་གཞུང་གི་དོན་གྱི་སྐབས་དེ་ཡིན། ད་གཞུང་གི་དོན་དེ་ལ་ཡང་ཐེག་པ་ཆེན་པོའི་ལམ་གྱི་རིམ་པ་ལ་འཇུག་པའི་བྱ་བ་དང་། ལམ་གྱི་རིམ་པ་བཤད་པ་དངོས་བྱས་ནས་གཉིས་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་བྱས། ད་ཐེག་པ་ཆེན་པོའི་ལམ་གྱི་རིམ་པ་བཤད་པ་དངོས་དེ་ལ་ཡང་། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་བྱས། གཉིས་པ་སྙིང་པོ་ཇི་ལྟར་ལེན་པའི་ཚུལ་གྱི་སྐབས་དེ་ཡིན། ད་དེ་ལ་ཡང་ནང་གསེས་ཀྱི་སྤྱིའི་རྣམ་གཞག་དང་སོ་སོའི་དོན་བཤད་པ་གཉིས་ཡོད་པའི་ནང་ནས་སྤྱིའི་རྣམ་གཞག་གསུངས་ཟིན་པ་བྱས། ད་གཉིས་པ་སོ་སོའི་དོན་བཤད་པ་དེ་ལ་ཡང་གཉིས་བྱས་ནས་བྱང་ཆུབ་ཀྱི་སེམས་བསྒོམ་པའི་ཕན་ཡོན་བསམ་པ་དང་སེམས་བསྐྱེད་པ། སེམས་བསྐྱེད་ནས་སེམས་གཉིས་བསྐྱེད་ནས་སྤྱོད་པ་ལ་སློབ་པའི་ཚུལ་གཉིས་ཡོད་པའི་ནང་ནས་དང་པོ་བྱང་ཆུབ་སེམས་བསྒོམ་པའི་ཕན་ཡོན་བསམ་པ་དེ་གསུངས་ཟིན་པ་བྱས་ནས་ད་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་ཚུལ་གྱི་སྐབས་དེ་ཡོད་པ་བྱས། ད་གཉིས་པ་སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་དེ་ལ་ཡང་གཉིས་བྱས་ནས་བྱང་ཆུབ་ཀྱི་སེམས་བཟུང་བ་དང་སྤྱོད་པ་ཕ་རོལ་ཏུ་ཕྱིན་པ་ལ་སློབ་ཚུལ་བཅས་འོ་འདུག་སེ་གཉིས་པའི་ནང་ནས་བྱང་ཆུབ་སེམས་བཟུང་བ་དེ་གསུངས་ཟིན་པ་བྱས། ད་དེའི་ས་བཅད་གཉིས་པ་ཕ་རོལ་ཏུ་ཕྱིན་པ་ལ་སློབ་པའི་ཚུལ་དེ་ལ་ཡང་ནང་གསེས་ཀྱི་ས་བཅད་བཞི་བྱས་ནས་བྱང་ཆུབ་ཀྱི་སེམས་སྤྱོད་པ་དང་བཅས་པ་མི་ཉམས་པར་བྱེད་པའི་ཡན་ལག་བག་ཡོད་སྒོམ་ཚུལ། ཚུལ་ཁྲིམས་ལ་སློབ་པའི་ཚུལ། དགེ་བའི་ཆོས་ཀུན་སྲུང་བར་བྱེད་པའི་ཐབས། དྲན་པ་དང་ཤེས་བཞིན་སྐྱོང་ཚུལ་གྱིས་ཁྱད་པར་བྱས་ནས་བཤད་པ། འོ་དེ་ནས་ཕར་ཕྱིན་ལྷག་མ་བཞི་ལ་སློབ་ཚུལ། ལུས་ལོངས་སྤྱོད་དགེ་རྩ་གཞན་དོན་དུ་གཏོང་བའི་སྦྱིན་པ་ལ་སློབ་ཚུལ་བསྔོ་བའི་ཡན་ལག་བྱས་ནས་འདི་ཞུས་པའི་ནང་ནས་དང་པོ་དེ་གསུངས་ཟིན་པ་བྱས། ད་གཉིས་པ་ཚུལ་ཁྲིམས་ལ་སློབ་པའི་ཚུལ་གྱིས་ཁྱད་པར་བྱས་ནས་བཤད་པ་དང་། གཉིས་པ་ཚུལ་ཁྲིམས་ལ་སློབ་པའི་ཚུལ་གྱིས་ཚུལ་ཁྲིམས་ལ་སློབ་པའི་ཚུལ། དགེ་བའི་ཆོས་ཀུན་དག་པར་སྲུང་བའི་ཐབས། དྲན་པ་དང་ཤེས་བཞིན་སྐྱོང་ཚུལ་ཁྱད་པར་བྱས་ནས་འོ་འདུག་སེ་རེད། ས་བཅད་དང་པོ་དེ་གསུངས་ཟིན་ནས་ད་ལྟ་གཉིས་པ་དེ། ཕར་ཕྱིན་དྲུག་གི་ནང་ནས་ཚུལ་ཁྲིམས་ལ་སློབ་པའི་ཚུལ་ཁྱད་པར་བྱས་ནས། ཚུལ་ཁྲིམས་ལ་སློབ་པའི་ཚུལ་གྱི་ནང་ལ་ཡང་། དགེ་བའི་ཆོས་ཐམས་ཅད་དག་པ་དང་སྲུང་བར་བྱེད་པའི་ཐབས། དྲན་པ་དང་ཤེས་བཞིན་སྐྱོང་ཚུལ་ཁྱད་པར་བྱས་ནས་བཤད་པ་ཟེར་དེ་རེད། ད་དེ་ཡང་དེ་ལ་ཡང་། ནང་གསེས་ཀྱི་ས་བཅད་རུ་བྱས་པ་ཡིན་ན། སྤྱིའི་རྣམ་གཞག་དང་ཡན་ལག་གི་དོན་བྱས། སྤྱིའི་རྣམ་གཞག་དེ་གསུངས་ཟིན་པ་བྱས། ད་གཉིས་པ་ཡན་ལག་གི་དོན་དེ་ལ་ཡང་ལེའུ་གཞུང་བཤད་པ་དང་ལེའུ་ཚན་གཉིས་ཡོད་པའི་ནང་ནས་ད་དང་པོ་ལེའུ་གཞུང་བཤད་པའི་སྐབས་དེ་ཡིན། ལེའུ་གཞུང་བཤད་པའི་སྐབས་དེ་ཡང་ཉམས་སུ་ལེན་ཚུལ་རྒྱས་པར་བཤད་པ་དང་། ཚིག་ཙམ་མ་ཡིན་པར་དོན་ཉམས་སུ་བླང་དགོས་པར་བསྟན་ནས་མཇུག་བསྡུ་བ་གཉིས་ཡོད་པའི་ནང་ནས་ད་དང་པོ་དེ་ཡིན། ཉམས་སུ་ལེན་ཚུལ་རྒྱས་པར་བཤད་པ་དེ་ལ་ཡང་། བསླབ་པ་སྲུང་བའི་ཐབས་སེམས་བསྲུང་བ་དང་། སེམས་བསྲུང་བའི་ཐབས་དྲན་པ་དང་ཤེས་བཞིན་བསྲུང་བ། དྲན་པ་དང་ཤེས་བཞིན་བསྲུང་བའི། དྲན་པ་དང་ཤེས་བཞིན་སེམས་བསྲུང་བའི་སྤྱོད་པ་ལ་བསླབ་ཚུལ། བསླབ་པ་ཕུན་སུམ་ཚོགས་པའི་ཡན་ལག་བྱས་ནས་ནང་གསེས་ཀྱི་ས་བཅད་བཞི་པོ་དེ་འདུག་སེ་ཡོད་རེད། ད་དེའི་ནང་ནས་བསླབ་པ་བསྲུང་བའི་ཐབས་སེམས་བསྲུང་བ་ཟེར་ཡ་དེ་ཞུས་ཟིན་པ་བྱས། ད་སེམས་བསྲུང་བའི་ཐབས་དྲན་པ་དང་ཤེས་བཞིན་བསྲུང་བ་ཟེར་ཡ་དེ་ད་ལྟ་ས་བཅད་དངོས་སུ་ཡོད་ཡ་དེ་དེའི་སྐབས་དེ་ཡིན། ད་དེ་ལ་ཡང་། གཉིས་པ། སེམས་བསྲུང་བའི་ཐབས། དྲན་པ་དང་ཤེས་བཞིན་བསྲུང་བ། ཟེར་ཡ་དེའི་ས་བཅད་ནང་ས་དེ་ལ་ཡ། བསྟན་པ་དང་བཤད་པ་གཉིས་བྱས། བསྟན་པ་དེ་གསུངས་ཟིན་པ་བྱས། ད་བཤད་པ་དེ་ལ་ཡང་། ཤེས་བཞིན་མེད་པའི་ཉེས་དམིགས། ཤེས་བཞིན་བསྲུང་བའི་ཐབས་སུ། ཤེས་བཞིན་བསྲུང་བའི་ཐབས་སུ་དྲན་པ་བསྲུང་བ་གཉིས་ཡོད་བྱས། ད་དང་པོ་ཤེས་བཞིན་མེད་པའི་ཉེས་དམིགས་དེ་ལ་ཡ། ནང་གསེས་ཀྱི་ས་བཅད་ལྔ་ཡོད་པ་དེ་ཕལ་ཆེར་གསུངས་ཟིན་པ་འདྲ། ད་ལྟ་འདི་སྐབས་སུ་བབ་པ། དེ་ལ་ཡང་ས་བཅད་ལྔ་ཡོད་པ། དྲན་ཤེས་དང་བྲལ་ན་བྱ་བ་གང་ལ་ཡང་མཐུ་ཆུང་བ། ཤེས་རབ་རྣམ་དག་ཏུ་མི་འགྱུར་བ། ཚུལ་ཁྲིམས་རྣམ་དག་ཏུ་མི་འགྱུར་བ། སྔོན་བསགས་པའི་དགེ་བ་འཇིག་པ། སྔར་མ་བྱས་པའི་དགེ་བ་སྒྲུབ་པའི་གེགས་བྱེད་པ་ཟེར་དེ་བྱས་དེ་ནང་ནས། དེ་ཕལ་ཆེར་གསུངས་ཟིན་པའི་བཟོ་འདྲ་ཞིག་འདུག་ད་དེའི་རྗེས་ལ་ཡང་། ཤེས་བཞིན་བསྲུང་བའི་ཐབས་སུ་དྲན་པ་བསྲུང་བ་ཟེར་ཏེ། ད་ལྟ་གི་ཤེས་བཞིན་མེད་པའི་ཉེས་དམིགས། ཤེས་བཞིན་བསྲུང་བའི་ཐབས་སུ་དྲན་པ་བསྲུང་བ། ད་ཤེས་བཞིན་བསྲུང་བའི་ཐབས་སུ་དྲན་པ་བསྲུང་བའི་ས་བཅད་དེ་ལ་ཡང་། ཡང་བསྟན་པ་དང་བཤད་པ་གཉིས་བྱས། དེའི་བསྟན་པ་དེ་གསུངས་ཟིན་པ་བྱས། གཉིས་པ་བཤད་པ་དེ་ལ་ཕྱིའི་རྐྱེན་དགེ་བའི་བཤེས་གཉེན་ལ་བསྟེན་པ་དང་། ནང་གི་རྐྱེན་ཚུལ་བཞིན་ཡིད་ལ་བྱེད་པ། དྲན་པས་ཤེས་བཞིན་བསྐྱེད་པའི་ཚུལ་གསུངས་ཡོད་པའི་ནང་ནས། གསུངས་ཡོད་པའི་ནང་ནས་ད་གསུམ་པ་དེ་རེད། གསུམ་པ་དེ་ལ་ཡང་དྲན་པས་ཤེས་བཞིན་བསྐྱེད་པའི་ཚུལ་དེ་ལ་ཡང་དྲན་པ་བསྐྱེད་ཚུལ་དང་དེ་ལས་ཤེས་བཞིན་བསྐྱེད་ཚུལ་གཉིས་བྱས། ད་ཐོག་མ་དྲན་པ་བསྐྱེད་ཚུལ་དེ་རེད། དྲན་པ་བསྐྱེད་ཚུལ་དེ་ལ། དེ་ནས། དེ་ནས་སངས་རྒྱས་རྗེས་སུ་དྲན། དེ་ནི་སངས་རྒྱས་རྗེས་དྲན་པའམ། དེ་ལ་ཡང་དང་ཡང་དུ་འབྱུང་། གང་ཚེ་དྲན་པ་ཡིད་ཀུན་ནས། བསྲུང་བའི་དོན་དུ་གནས་གྱུར་པ། དེ་ཚེ་ཤེས་བཞིན་ཡོངས་འགྱུར་ཞིང་། བསྲུང་བ་དག་ཀྱང་བྱིང་བར་འགྱུར། ད་ཕལ་ཆེར་ཁ་སང་ཆོས་མཚམས་བཞག་ཡག་གི་མཚམས་དེ་ཕལ་ཆེར་དེ་སྐབས་དེ་ཡིན་འདྲ། ད་འདི་ནང་ལ་ཤོ་ལོ་ཀ་བྱས་ཏེ་མཚམས་རེ་གཅིག་གྱུར་རང་མིན་པ་བྱས། ཁ་ཤས་ཕྱེད་ཀ་ཆག་བྱས་པ་ཡོང་གི་འདུག་ཁྱད་པར་གང་ཡང་མི་འདུག་དྲན་པས་ཤེས་བཞིན་བསྐྱེད་པའི་ཚུལ་ཟེར་ཡ་དེ་ད་རྩ་བའི་ས་བཅད་དེ་རེད། དྲན་པས་ཤེས་བཞིན་བསྐྱེད་པའི་ཚུལ་དེ་ལ་ཡང་ཐོག་མར་དྲན་པ་བསྐྱེད་ཚུལ། དྲན་པ་དེ་ལས་ཤེས་བཞིན་བསྐྱེད་ཚུལ་བཅས་ནང་གསེས་ས་བཅད་གཉིས་གསུངས་འདུག་བ། ད་དང་པོ་དྲན་པ་བསྐྱེད་པའི་ཚུལ་དེ་རེད། དེ་ནི་སངས་རྒྱས་རྗེས་དྲན་པའམ། དེ་ལ་ཡང་དང་ཡང་དུ་འབྱུང་། ད་ཐོག་མར་ཡིད་བསྲུང་བའི་སེམས་བསྲུང་བའི་བྱ་བ་བྱེད་མཁན་དེ་ཚོས་ཆོས་དང་དགེ་འདུན་དང་བཅས་པའི་སངས་རྒྱས་ཀྱི་ཡོན་ཏན་རྗེས་སུ་དྲན་པ། གང་ཟག་དེ་ལ། རྗེས་སུ་དྲན་པའི་གང་ཟག་དེ་ལ་ ཡང་དང་ཡང་དུ་འབྱུང་བའི་དཀོན་མཆོག་གསུམ་དྲན་པ་བདེ་བླག་ཏུ་སྐྱེའོ། ད་དྲན་པའི་ནང་ནས། ནང་གི་རྐྱེན་ཚུལ་བཞིན་ཡིད་ལ་བྱེད་པ་ཟེར་གོང་དུ་ཕྱིན་ཟིན་པའི་ས་བཅད་དེའི་ནང་ལ། ནང་གི་རྐྱེན་ཚུལ་བཞིན་ཡིད་ལ་བྱེད་པ་ཟེར་ཡ་དེ་ག་རེ་རེད་ཟེར་ན། སངས་རྒྱས་བྱང་ཆུབ་སེམས་དཔའ་དག། ཀུན་ཏུ་གཟིགས་པ་ཀུན་ཏུ་ཐོགས་མེད་གཟིགས་པར་ལྡན། དེ་དག་ཐམས་ཅད་སྤྱན་སྔ་ན། རྟག་པར་བདག་ནི་གནས་སོ་ཞེས། དེ་ལྟར་བསམས་ན་ངོ་ཚ་དང་། གུས་དང་འཇིགས་ལྡན་དེ་བཞིན་ནུས་ཟེར་ནས། གུས་པ་དང་ལྡན་པ་དང་འཇིགས་པ་དང་ལྡན་པའི་སྒོ་ནས་གནས་པ་ཅིག་ཡོང་གི་རེད་གསུངས་པ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་གཟིགས་པ་ཐོགས་མེད་པ་མངའ་བ་ཡིན་ཙང་། གཟིགས་པ་ཐོགས་པ་མེད་པ་ཟེར་དུས་སྐབས་ལ། ད་བྱང་སེམས་ས་ལ་གནས་པ་དེ་ཚོ་དང་། སངས་རྒྱས་ཀྱིས་མ་གཟིགས་པའི་ཆོས་ཅིག་ཡོད་མ་རེད་པ། ཁ་སང་ཞུས་པ་ནང་བཞིན། ང་རང་ཚོས་ངོ་ལྐོག་ག་འདྲས་བྱེད་ལ་ཡ། བྱ་བ་ག་འདྲས་ཅིག་བྱས་པ་ཡིན་ན་ཡང་། དེས་སངས་རྒྱས་དང་བྱང་ཆུབ་སེམས་དཔས་མ་གཟིགས་པའི་གནས་སྐབས་ཅིག་ཡོད་མ་རེད། དེ་འདྲ་ཡིན་ཙང་དུས་རྟག་ཏུ་སངས་རྒྱས་བྱང་ཆུབ་སེམས་དཔས་གཟིགས་ཀྱི་ཡོད་སྙམ་པའི་བསམ་པ་དེ་ཡང་ནས་ཡང་དུ་གོམས་པར་བྱས། བསམ་པ་དེ་ལ་བརྟེན་ནས། དེ་དག་ཐམས་ཅད་ཀྱི་སྤྱན་སྔ་ལ་ཡ་ག་དུས་ཡིན་ནའི། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་གཟིགས་ངོ་སྤྱན་སྔ་རང་ལ་ཡ་ང་རང་གནས་ཡོད་བསམ་པའི་བསམ་པ་དང་། བསམ་པ་དེ་ལ་བརྟེན་ནས་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ། ཞེད་སྣང་དང་འཚེར་སྣང་ཡོད་པ། གུས་པ་ཡོད་པ། འཇིགས་པ་ཡོད་པ། དེ་འདྲས་བྱས་ནས་བསྡད་དགོས་རེད་ཟེར་གྱི་ནས། འོ་ད། དེའི་དོན་དག་རབ་དེ་དེ་རེད། ངོ་ཚ་དང་། གུས་དང་འཇིགས་ལྡན་དེ་བཞིན་ནུས། ད་དེ་བཞིན་ནུས་ཟེར་ཡ་དེ། ག་བ་ནང་ན་ནུ་ས་ནུས། ད་ལྟ་པར་རྒྱབ་པ་དེ་ནང་ལ་དེ་བྲིས་ཡོད་རེད། ཡིན་ན་ཡང་། བོད་པའི་མང་ཆེ་བ་ཅིག་ནང་ན་མའོ་ན་ནུ་ས་ནུས་ཟེར་ནས་དེ་ཡོད་རེད། མའོ་ན་ནུ་ས་ནུས་ཟེར་ཡ་དེ་བཞག་པ་ཡིན་ན། སྦྱིན་པའམ་ལེན་པ། དཔེར་ན་ཆོས་ནོད་པ་ཡིན། ཆོས་ནོད་པ་ཡིན། ཅེས་ཅི་ཙམ་ནས་ཞུས་པ་ཡིན་ཟེར་དེར་ངས་ནོད་པ་ཡིན། ན་ན་རོ་ནོ་ད་ནོད། མའོ་ན་ན་རོ་ནོ་ས་ནོད། འོ། དེ་འདྲས་ཀྱི་ད་ཚིག་རང་གོ་སྟངས་རུ་བྱས་ན་འདུག་སེ་རེད། བྱས་ཙང་ད་ལྟ་འདི། མཆན་ནང་ག་རེ་བཅུག་པ་རེད་ཟེར་ན། གནས་པ། རྒྱ་སྐད་ནང་ལ་གནས་པར་བྱ་ཟེར་ཡག་གི་ཚིག་འདི་ཡོད་རེད། གནས་པར་བྱའམ། གནས་པར་བྱོས། གནས་པར་བྱས་ཤིག་གནས་པར་བྱ་དགོས་རེད། བྱས་ཙང་དེ་འདྲས་ཀྱི་གནས་པར་བྱ་ཞེས་པའི་ཚིག་མང་པོ་ཅིག་ལ་ཡ། བོད་སྐད་ཀྱི་ནང་ལ་མའོ་ན་རོ་ནོ་ས་ནོད་ཟེར་ནས་བྲིས་འདུག་སྤྱིར་བཏང་། འགྲེལ་བ་དེ་ཚོ་ནང་ལོགས་ལས། མའོ་ན་ནོ་དང་མཚུངས་པ་རབ་བྱས་ནས། འགྲེལ་བ་ཡོད་པ་ཤ་སྟག་རེ་ཞིག་རེད། དེ་སྤྱིར་བཏང་། མ་ནུས་བྱས་པ་ཡིན་ནའི་རེད། ག་ནུས་བྱས་པ་ཡིན་ནའི་རེད། དེ་བོད་སྐད་ཀྱི་ནང་ལ་གོ་བདེ་པོ་ཅིག་རང་ཙམ་མ་རེད། ལེགས་སྦྱར་སྐད་ཀྱི་ཚིགས་བཅད་ནས་བོད་སྐད་ཀྱི་ཚིགས་བཅད་ལ་བསྒྱུར་བའི་སྐབས་ལ། རྐང་པ་མང་ཉུང་གི་ཁྱད་པར་དེ་ཏག་ཏག་བསྡད་དགོས་དུས་མཚམས་རེ་སྐུ་མཉེལ་པོ་བྱེད་ཀྱི་འདུག་ན། ད་ལོ་ཙཱ་བ་ཚོ་ལ་ཐུགས་ཁག་ཡོད་མ་རེད་བསམ་འདུག་འདི་ནང་ནས་དཔེ་གསལ་ཤོས་རབ་ཅིག་འཇམ་དཔལ་མཚན་བརྗོད་དེ་རེད། འཇམ་དཔལ་མཚན་བརྗོད་ཀྱི་ཚིག་གི་མཐའ་མ་འདི་ཚོ་ལ། སྟེ་དང་ཡང་དང་། ད་དེ་འདྲའི་གི་ཚིག་གི་ཐ་མ་མང་ཆེ་བ་ཅིག་རྒྱ་དཔེ་དང་ཐད་ཀར་ཞེ་དྲག་མི་མཐུན་གྱི་འདི་འདྲ་མང་པོ་ཡོད་རེད། བྱས་ཙང་ད་ལྟ་འདིའི་ནང་ལོགས་ལ་ཚིག་གི་ཐ་མ་དེ་འགྲེལ་བརྗོད་བྱེད་ཁག་པོ་དེ་འདྲའི་མང་པོ་ཡོང་བསྡད་ཀྱི་འདུག་བྱས་ཙང་ང་ཚོ་འདི་བཅོས་མའི་ནང་ལ་གའུ་ནང་ནོར་ནོར་ས་ནོན་ཟེར་ཡ་དེ་ག་རེ་བྱས་ནས་བཞག་པ་རེད་ཟེར་ན། གནས་པར་བྱའོ་ཞེས་པའི་ཚིག་དེ་ད་བོད་སྐད་ནང་ལ་བྲིས་པ་ཡིན་ན། གནས་པར་བྱོས་ཤིག་ཞེས་པའི་སྐུལ་ཚིག་ཡིན་ནའི་རེད། གནས་པར་བྱའོ་ཞེས་པའི་མ་འོངས་པའི་ཚིག་ཡིན་ནའི་རེད། གང་ལྟར་དེ་བོད་སྐད་ནང་བྲིས་པའི་སྐབས་ལ་ཡང་། གནས་པར་བྱོས་ཟེར་ན་ཚིག་རྐང་པ་དེ་འགྲིག་གི་ཡོད་མ་རེད་བ། བྱས་ཙང་དེ་ནོན་ཟེར་ཡ་དེ་གའུ་ནང་ནོར་ནོར་ས་ནོན་ཟེར་ཡ་དེ། སྐུལ་ཚིག་གི་དཔེ་སྦྱར་ནས། སྤྱིར་བཏང་བོད་པའི་ལུང་དོན་འདིའི་རྣམ་གཞག་ལ་ཡ། གའུ་ནང་ནོར་ནོར་ས་ནོན་ཟེར་སྐུལ་ཚིག་གི་ནང་འགྲོ་ཡག་གི་དེ་འདྲའི་གི་རྣམ་བཤད་དེ་ཅིག་ད་ལྟ་བར་དུ་ཡོད་མ་རེད། ཡིན་ནའི་བྱོས་ཟེར་ཡ་དང་ལོངས་ཟེར་ཡ་དང་། དགོས་ཟེར་ཡ་རེད། དེ་འདྲ་མང་པོ་ཅིག་ས་མཐའ་ཡོད་པ་དེ། སྐུལ་ཚིག་གི་ནང་འགྲོ་ཡག་སྐབས་ཡོད་པ་ཡིན་ཙང་། དེ་མའོ་ནང་ནོར་ནོར་ས་ནོན་ལས། གའུ་ནང་ནོར་སུ་ནང་ནོན་ཟེར་བྱས་པ་ཡིན་ན། ད་ཡིན་རྒྱུ་དེ་གསར་པ་རབ་ཅིག་རེད། ཡིན་ནའི་ཁོ་གཉིས་གདམ་ག་བྱེད་པའི་སྐབས་ལ། གནས་པར་བྱོས། གནས་པར་བྱ། དེ་བཞིན་ནོན་ཟེར་ཡ་དེ། གནས་པར་བྱོས་ཟེར་ཡ་དེ་འདྲ་པོ་རེ་བྱས་པ་ཡིན་ན། གའུ་ནང་ནོར་ནོར་ས་ནོན་ཟེར་བྲིས་བཞག་ན་ཡག་ག་མེད་འགྲོ་བསམ། དེ་དཀྱུས་ལ་དེ་བཞག་ཡོད་རེད། ཡིན་ནའི་དེ་ལུང་སྟོན་པའི་བརྡ་དག་གི་གཞུང་ལུགས་རང་བཏོན་ནས་བྱས་པ་ཡིན་ན། གའུ་ནང་ནོར་ས་ནོན་དེ་སྐུལ་ཚིག་གི་ནང་ལ་འགྲོ་གི་རེད་བཤད་ཡ་དེ་ཚོ་ཁག་པོ་མེད་འགྲོ། ཡིན་ནའི་དེ་སྐུལ་ཚིག་ནང་འགྲོ་ཆོག་གི་མ་རེད་ཟེར་ཡ་གི་རྒྱུ་མཚན་དེ་ཁག་པོ་རེད། གང་ལྟར་སྐབས་འདི་ང་ཚོ་ག་རེ་གོ་དགོས་པ་རེད་ཟེར་ན། སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་དུས་རྟག་ཏུ་བདག་ལ་གཟིགས་ཀྱི་ཡོད་བསམ་པའི་འདུ་ཤེས་དེ་གི་ངང་ནས། སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་སྐུ་མདུན་ལ་བདག་བསྡད་ཡོད་བསམ་པའི། མངོན་སུམ་དུ་གཟིགས་ས་རང་ལ་བསྡད་ཡོད་བསམ་པའི་འདུ་ཤེས་དེ་ཉར་ཐུབ་པ་ཡིན་ན། འདུ་ཤེས་དེའི་ནང་བསྡད་ཐུབ་པ་ཡིན་ན། ངོ་ཚ་ཁྲེལ་ཡོད་ཡོང་གི་རེད། གུས་ཞབས་དང་འཇིགས་སྣང་ཡོང་གི་རེད། དེ་འདྲ་ཡིན་ཙང་། བྱ་བ་མ་ཡིན་པ་ལ་ཡང་མི་ཞུགས་པའི་ཁྱད་པར་ཡོད་རེད། ཨ་ནི་ལྷག་པར་དུ་དཀོན་མཆོག་རྗེས་སུ་དྲན་པའི་དྲན་པ་ཡོང་གི་རེད། ད་ནི་འདི་དྲན་པ་ཡོང་ཚུལ་བཤད་པའི་སྐབས་དེ་རེད་བ། དེ་ཡིན་ཙང་འདུག་བྱས་ན། གཞན། རྒྱལ་ཚབ་ཀྱི་བཀའ་འདྲི་དེ་ཚོ་ནང་ལོགས་ལ་མའོ་ནང་ནོར་ས་ནོན་ཟེར་དེ་ཡོད་རེད། དེ་མཐའ་གཅིག་ཏུ་ང་ཚོས་ཐག་གཅོད་ཁག་པོ་རེད་ཅིག་འདུག་ད་འདུག་སེ་བསྡད་ཐུབ་པ་ཡིན་ན། གུས་པ་དང་འཇིགས་པ་བྱས་ནས་བསྡད་ཐུབ་པ་ཡིན་ན། ག་རེ་ཡོང་གི་རེད་ཟེར་ན། དེ་འདྲ་བའི་འདུ་ཤེས་དེ་ཡིས་དེ་ནི་སངས་རྒྱས་རྗེས་དྲན་པའམ། དེ་ལ་ཡང་དང་ཡང་དུ་འབྱུང་། རང་ཉིད་སངས་རྒྱས་ཐམས་ཅད་ཀྱི་མདུན་ན་མངོན་སུམ་དུ་ཡོད་བསམ་པའི་འདུ་ཤེས་དེ་དུས་རྟག་ཏུ་མ་ཉམས་པར་ཡོད་པ་ཡིན་ན། འདུ་ཤེས་དེའི་དབང་གིས་སངས་རྒྱས་རྗེས་སུ་དྲན་པ་དེ་རང་བཞིན་གྱིས་ཡོང་གི་རེད་བ། ད་སངས་རྒྱས་རྗེས་སུ་དྲན་པ་ཡང་དང་ཡང་དུ་འབྱུང་བ་ཡིན་ན། དེ་ནི་ཆོས་རྗེས་སུ་དྲན་པ་དང་དགེ་འདུན་རྗེས་སུ་དྲན་པ་ཡང་རང་བཞིན་གྱིས་བདེ་བླག་ཏུ་རང་གི་རྒྱུད་ལ་སྐྱེ་ཡག་གི་གོ་སྐབས་དང་ནུས་པ་ཡོད་པ་རེད། ད་དེ་འདྲ་བའི་དྲན་པ་བྱུང་བ་ཡིན་ན། དྲན་པ་དེའི་ཤེས་བཞིན་ག་འདྲས་སེ་དྲན་གྱི་རེད། གཉིས་པ། དེའི་ཤེས་བཞིན་སྐྱེ་བའི་ཚུལ་དེ། ད་གའི་དེ་མ་ཐག་པའི་ཤོ་ལོ་ཀ་དེ་རེད། གང་ཚེ་དྲན་པ་ཡིད་སྒོ་ནས། བསྲུང་བའི་དོན་དུ་གནས་གྱུར་པ། ཡིད་སྒོ་ནས། གང་ཚེ་དྲན་པ་ཡིད་སྒོ་ནས། གང་ཚེ་དྲན་པ་ཡིད་སྒོ་ན། ད་འབྲི་སྟངས་མི་འདྲ་བ་གཉིས་ཆ་ ཡོད་བསྡད་པ་ཅིག་རེད། བོད་པར་མང་ཆེ་བ་ཅིག་གི་ནང་ལ་གང་ཚེ་དྲན་པ་ཡིད་སྒོ་ནས་ཡོད་པ་ཡིན་ཙང་། ད་ལྟ་འདི་ནང་ལོགས་ལ་མང་ཆེ་བ་ལ་གཞི་རྩ་རུ་བཞག་ནས། གང་ཚེ་དྲན་པ་ཡིད་སྒོ་ནས་བྱས་ནས་འབྱུང་ཁུངས་ཀྱི་སྒྲ་དེ་བཞག་ཡོད་རེད། ན་བྱས་པ་ཡིན་ན་བརྟེན་ནས་ཀྱི་སྒྲ་ཆགས་འགྲོ་གི་རེད་པ། གནས་གྱུར་པ་ཟེར་ཡག་གི་ཚིག་དེ་ཡར་དྲངས་པ་ཡིན་ན། བསྲུང་བའི་དོན་དུ་གནས་གྱུར་པ་ཟེར་ཡག་གི་ཚིག་དེ་ཡར་བྲིས་པ་ཡིན་ན། ཡ་གི་མཐའ་མ་འདི་ན་དགོས་ཡག་གི་བཟོ་འདྲ་ཅིག་རེད། དྲན་པ་ཡིད་སྒོ་ན་གནས་པ་ཟེར་ནས། བརྟེན་ནས་ཀྱི་སྒྲ་དེ་སྦྱར་ཡིན་ན། གོ་ལེན་བདེ་བ་རེད། སྟབས་བདེ་བ་རེད་འདུག་ཡིད་སྒོ་ནས་ཟེར་འབྱུང་ཁུངས་སྒྲ་བྱས་པ་ཡིན་ན། གཤམ་དེ་ལ་ཡང་གནས་གྱུར་པ་ཟེར་ཡག་གི་ཚིག་དེ་ཏག་ཏག་ཡ་ཚིག་འགྲེལ་རྒྱབ་མི་བདེ་བ་ལ་ཆགས་འགྲོ་འདུག་དེ་ནས་ཤེས་བཞིན། དེ་ཚེ་ཤེས་བཞིན་འོང་འགྱུར་ཞིང་། བསྲུང་བ་དག་ཀྱང་ཕྱིས་འོང་འགྱུར། ད་ནམ་ཞིག་གི་བར་དུ་གང་གི་ཚེ། དུས་ནམ་གྱི་ཚེ་ན། དྲན་པ་དེ་ཡིད་ཀྱི་སྒོ་ན། ཡང་མིན་ན་ཡིད་ཀྱི་སྒོ་ནས་དྲན་པ་བསྲུང་བའི་དོན་དུ་གནས་པར་གྱུར་པ་ཡིན་ན། དྲན་པ་བསྲུང་བའི་དོན་དུ་ཡོད་པ་ཡིན་ན། དུས་དེའི་ཚེ་ན་ཤེས་བཞིན་ཡང་རང་བཞིན་གྱིས་ཡོང་གི་རེད། ཤེས་བཞིན་རང་བཞིན་གྱིས་ཡོང་བ་ཙམ་དུ་མ་ཟད་པའི་ཤེས་བཞིན་ཉམས་པ་དེ་འདྲ་ཡོད་པ་ཡིན་ནའི། ཨ་ནི་བསྐྱར་དུ་སྐྱེ་ཡོང་གི་རེད། བསྲུང་བ་དག་ཀྱང་ཕྱིས་འོང་འགྱུར། ཨ་འདུག་སེ་འདི་ཕལ་ཆེར་དང་འདྲ་ཡིན་མི་འདྲ། དྲན་པ་དེ་ལས་གང་གི་ཚེ། དྲན་པ་ཡིད་ཀྱི་སྒོ་ནས་ཉོན་མོངས་པ་བསྲུང་བའི་དོན་དུ། ད་རྒྱལ་ཚབ་རྗེ་གིས་ནས་གསུང་ཡ་དེ། ཡིད་ཀྱི་སྒོ་ནས་ཟེར་ནས་དེ་ལ་ཡ། བསྲུང་བ་དེ་ལ་བྱེད་སྒྲ་སྦྱར་ནས་བསྲུང་བའི་འབྱུང་ཁུངས་དེ་བྱེད་དུས་སྐབས་ལ། དེ་ནས་བྱས་པ་ཡིན་ནའི་མི་འགྲིག་པ་མེད་པར་བྱས། བྱས་ཙང་ང་ཚོས་ནས་དེ་བཀོག་ཡོད་མ་རེད། ཡིད་ཀྱི་སྒོ་ནས། དྲན་པ་ཡིད་ཀྱི་སྒོ་ནས། སེམས་བསྲུང་བའི་ཕྱིར་དུ་གནས་པར་གྱུར་པ་དེའི་ཚེ་ན་ཤེས་བཞིན་ཡང་ཡོང་གི་རེད། ད་ཡིད་སྒོ་ན་ཟེར་ཡག་གི་ཚབ་ལ་ཡིད་སྒོ་ནས། ཡིད་སྒོ་ནས་ཞེས་པ་དེ། བྱ་བ་དེ་གང་སྒོ་ནས་བྱེད་ཀྱི་ཡོད་རེད་ཟེར་ན་ཡིད་ཀྱི་སྒོ་ནས་བྱེད་ཀྱི་ཡོད་རེད། འདུག་སེ། ཤེས་བཞིན་འོང་འགྱུར་ཞིང་། ལན་གཅིག་ཉམས་ནས་བསྲུང་བ་དག་ཀྱང་ཕྱིས་འོང་བར་འགྱུར་བས། སྒྲུབ་པ་ཉམས་ལེན་ལ་མཁས་མི་མཁས་ནི་དྲན་པ་དང་ཤེས་བཞིན་གྱི་སྐྱོང་ཚུལ་ལ་རག་ལས་པས་དེ་ལ་མཁས་པར་བྱའོ། འོ་ད་དེ་མཐའ་སྡོམ་དེ་རེད། སྒྲུབ་པ་ཉམས་ལེན་ལ་མཁས་དང་མི་མཁས་དེ། དྲན་པ་དང་ཤེས་བཞིན་སྐྱོང་ཚུལ་ལ་རག་ལས་པ་དེ་དངོས་ཡོད་གནས་སྟངས་རེད། ཡིད་ལ་བྱེད་པ་ག་འདྲ་ཕྱིན་པ་ཡིན་ནའི། ཡིད་ལ་བྱེད་པ་ད་སྒོམ་ག་འདྲ་ཕྱིན་པ་ཡིན་ནའི། ཞི་གནས་དང་ལྷག་མཐོང་སྒོམ་པའི་སྐབས་ལ་ཡིན་ནའི་རེད། ལྷ་ཡི་རྣལ་འབྱོར་སྒོམ་པའི་སྐབས་ལ་ཡིན་ནའི་རེད། བྱམས་པ་དང་སྙིང་རྗེ་ལ་སོགས་པ་སྒོམ་པའི་སྐབས་ལ་ཡིན་ནའི་རེད། དེ་ཚོ་ཚང་མའི་སྐབས་ལ་ཡ། སྒོམ་ཚད་དང་ལྡན་པ་ཅིག་ཡོང་དང་མ་ཡོང་དེ། རག་ཆེ་ཤོས་ལུས་ས་དེ་དྲན་པ་དང་ཤེས་བཞིན་རེད། དྲན་པ་དང་ཤེས་བཞིན་བརྟན་པོ་ཡོད་པ་ཡིན་ན། སྒོམ་གྱི་སྐྱོན་ག་འདྲས་ཅིག་བྱིང་བ་དང་རྨུགས་པ་དང་རྒོད་པ་དང་གཡེང་བ་དང་། འཁྲུལ་བ་དང་ད་འདྲ་མི་འདྲ་ག་འདྲས་བྱུང་བ་ཡིན་ནའི། ལམ་སང་དྲན་པས་དེ་ཟིན་པ་བྱས། ཤེས་བཞིན་གྱིས་དེ་ལ་ཡ་བཟོ་བཅོས་བརྒྱབ་ནས། ཨ་ནི་གོང་དུ་ཡག་པོ་ཆགས་འགྲོ་བ་རེད་བ། དེ་འདྲ་ཡིན་དུས་སྐབས་ལ། ཉམས་ལེན་ལ་མཁས་མི་མཁས་དེ། དྲན་པ་དང་ཤེས་བཞིན་སྐྱོང་ཚུལ་ལ་མཁས་མི་མཁས་ལ་རག་ལས་ཀྱི་རེད་གསུངས་ཡ་འདུག་སེ་རེད། ད་དེ་ནས་གོང་གི་རྩ་བའི་ས་བཅད་གསུམ་པ། དྲན་པ་དང་ཤེས་བཞིན་གྱིས་སེམས་བསྲུང་བའི་སྤྱོད་པ་ལ་བསླབ་ཚུལ། ད་ཐོག་མ། ང་ཚོ་འདིའི་དྲན་པ་ཇི་བཞིན་སྐྱོང་ཚུལ་གྱི་ས་བཅད་དེ། སེམས་བསྲུང་བ་དང་དྲན་པ་ཇི་བཞིན་སྐྱོང་ཚུལ་ས་བཅད་དེ་དབྱེ་བ་ཕྱེ་བའི་སྐབས་ལ་ཡ། དང་པོ་དེ་ལ་ཡོང་ས་དེ་དེ་རེད། རྩ་བའི་ས་བཅད་ཀྱི་ནང་ནས་ཉམས་སུ་ལེན་ཚུལ་རྒྱས་པར་བཤད་པ་དེ་ལ་ཡང་བསླབ་པ་བསྲུང་བའི་ཐབས་སེམས་བསྲུང་བ་ཟེར་དེ་འགྲིག་པ་བྱས། ད་སེམས་བསྲུང་བའི་ཐབས་དྲན་པ་དེ་ཤེས་བཞིན་བསྲུང་བ་ཟེར་དེ་ནང་གསེས་ཀྱི་ས་བཅད་མང་པོ་བྱས་ནས་ད་ད་ལྟ་ཐ་མ་དེ་འདིའི་ཁ་ཐུག་ཏུ་བར་དུ། བསྲུང་བའི་དོན་དུ་གནས་གྱུར་པ། དེ་ཚེ་ཤེས་བཞིན་འོང་འགྱུར་ཞིང་། བསྲུང་བ་དག་ཀྱང་བསྲུང་བ་དབྱུང་བར་འགྱུར། དེ་བར་དུ་བྱས། ད་དེའི་རྗེས་ལ་ཡང་། དྲན་པ་དང་ཤེས་བཞིན་གྱིས་སེམས་བསྲུང་བའི་སྤྱོད་པ་ལ་བསླབ་ཚུལ། དེ་ནི་བསླབ་པ་ཕུན་སུམ་ཚོགས་པའི་ཡན་ལག་བཞི་པ་ད། འདི་ད་ལྟ་བསྡད་ཡོད་རེད། ད་སེམས་བསྲུང་བའི་སྤྱོད་པ་ལ་བསླབ་པའི་ཚུལ་ཟེར། ས་བཅད་གསུམ་པ་དེ་རེད། ད་སེམས་བསྲུང་བའི་སྤྱོད་པ་ལ་བསླབ་ཚུལ་འདི་ཡིས། སྤྱིར་བཏང་གི་བྱང་ཆུབ་སེམས་དཔའི་སྤྱོད་པ་ཕ་རོལ་ཕྱིན་པ་དྲུག་ལ་སོགས་པ་དེ་འདྲའི་གི་གནས་ཚུལ་མ་ཡིན་པ། སྐབས་འདིའི་སྤྱོད་པ་ལ་སློབ་ཚུལ་ཟེར་ཡ་དེ། རྒྱུན་སྤྱོད་ཀྱི་འགྲོ་འཆག་ཉལ་འདུག་གི་སྤྱོད་ལམ། དུས་རྒྱུན་དུ་དྲན་པ་དང་ཤེས་བཞིན་མ་ཉམས་པ་གནས་ཡག་གི་ཆེད་དུ། ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་ག་འདྲ་བྱེད་དགོས་རེད། དེའི་སྐོར་དེ་རེད། དྲན་པ་དང་ཤེས་བཞིན་གྱིས་སེམས་བསྲུང་བའི་སྤྱོད་པ་ལ་བསླབ་ཚུལ། དེ་ང་རང་ཚོ་རྒྱུན་ལྡན་གྱི་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ག་རེ་ཐོག་ལ་ཡིན་ནའི་སྦྱར་ཆོག་ཡ་ཅིག་ཡིན་དུས་སྐབས་ལ། འདུག་སེ་གློ་བུར་དུ་གཟིགས་པ་ཡིན་ན། གལ་གནད་ཆུང་ཆུང་ར་བ་དང་། ནམ་རྒྱུན་གྱི་འགྲོ་སྟངས་སྡོད་སྟངས་བསླབ་མཁན་གྱི་བཟོ་འདྲ་བྱེད་ཡ་རེད་དེ། དངོས་གནས་ཉམས་ལེན་བྱེད་མཁན་ཅིག་ཡིན་ན། དྲན་པ་དང་ཤེས་བཞིན་ཚུལ་བཞིན་དུ་བསྟེན་ཡ་ལ་ཡ། གལ་གནད་ཆེ་བའི་གནས་ཚུལ་མང་པོ་ཅིག་ད་འདི་ནང་སླེབས་བསྡད་ཡོད་རེད། སེམས་བསྲུང་བའི་སྤྱོད་པ་ལ་བསླབ་ཚུལ་དེ་ལ་ད་ནང་གསེས་ཀྱི་ས་བཅད་གསུམ་བྱས། སྡོམ་པའི་ཚུལ་ཁྲིམས་སློབ་པའི་ཚུལ། ད་ཚུལ་ཁྲིམས་ལ་ཡ་ནང་གསེས་དབྱེ་བ་གསུམ་ཡོད་རེད་པ། སྡོམ་པའི་ཚུལ་ཁྲིམས་སློབ་པའི་ཚུལ། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་སློབ་པའི་ཚུལ། སེམས་ཅན་དོན་བྱེད་ཚུལ་ཁྲིམས་སློབ་པའི་ཚུལ་ཟེར་གསུམ་བྱས། ད་དང་པོ་སྡོམ་པའི་ཚུལ་ཁྲིམས་སློབ་པའི་ཚུལ་དེ་ལ་ཡང་ནང་གསེས་དབྱེ་བ་གཉིས་བྱས་ནས། སྒོ་གསུམ་གྱི་ཀུན་སྤྱོད་དག་པ་ལ་འབད་པ་དང་། སྒོ་གསུམ་གྱི་ཀུན་སྤྱོད་དག་པ་ཟེར་དུས་སྐབས་ལ་ལུས་དང་ངག་དང་ཡིད་ཀྱི་ཀུན་སྤྱོད་ཞེས་པ་དེ་རྒྱུན་ལྡན་གྱི། དུས་རྒྱུན་ལྡན་གྱི་སྤྱོད་ལམ་དེ་ལ་ཀུན་སྤྱོད་ཟེར་ལབ་པ་རེད། དག་པ་ལ་འབད་པ་དང་པོ་བྱས། དེ་ཀུན་སྤྱོད་ཉམས་པ་ཡིན་ན་བསྲུང་བ་བྱས། ད་དེ་ནང་དང་པོ་སྒོ་གསུམ་གྱི་ཀུན་སྤྱོད་དག་པ་ལ་འབད་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གསུམ་བྱས་ནས། ལུས་ངག་ཀུན་སྤྱོད་ལ་བརྟག་པ། སེམས་ཀྱི་ཀུན་སྤྱོད་ལ་བརྟག་པ། གནང་བཀག་གི་བྱ་བའི་སྐབས་བཤད་པའོ། ད་དེ་ནང་གསུམ་པོ་དེ། དང་པོ་དེ། ལུས་དང་ངག་གི་ཀུན་སྤྱོད་གཙོ་བོར། ད་ལུས་དང་ངག་དེ་མངོན་པར་གསལ་བའི་ཀུན་སྤྱོད་ཅིག་རེད་བ། སེམས་ཀྱི་ནང་ལ་ག་རེ་དྲན་དང་མ་དྲན་དེ་མི་གཞན་པའི་འབྲེལ་བ་གང་ཆགས་ཀྱི་ཡོད་མ་རེད། ལུས་དང་ངག་ཀུན་སྤྱོད་དེ་སྤྱི་ཚོགས་ཀྱི་ནང་ལ་ཕན་ཚུན་འབྲེལ་ལམ་ཡོང་ཡག་གི་གཞི་རྩ་གཙོ་བོ་རུ་ཡིན་ཙང་། འོ་དེ་གལ་ཆེན་པོ་ཆགས་ཡོད་རེད། ལུས་དང་ངག་ཀུན་སྤྱོད་ལ་བརྟག་པ་དུས་རྒྱུན་དུ། དེ་ནས་སེམས་ཀྱི་ཀུན་སྤྱོད་ལ་བརྟག་པ། གནང་བཀག་གི་བྱ་བའི་སྐབས་བཤད་པ། ག་འདྲ་ཅིག་གི་སྐབས་ལ་ག་རེ་བྱས་ཆོག་གི་རེད། གནས་སྐབས་ག་འདྲ་བྱུང་བ་ཡིན་ན་བཀག་པ་དེ་ཚོ་ཡང་གནང་བ་ལ་བཞག་ཆོག་གི་རེད། འོ་དེ་གསུང་བ་རེད། གནང་བཀག་སྐབས་བཤད་པའོ་དེ་གསུམ་བྱས། ད་དང་པོ་ལུས་ངག་ཀུན་སྤྱོད་བརྟག་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་བཞི་བྱས་ནས། ལུས་ཀྱི་བྱ་བའི་སྔོན་དུ་ཀུན་སློང་ལ་བརྟག་པ། ལྟ་བ་སོགས་དང་འབྲེལ་བའི་བསླབ་བྱ། སྤྱོད་ལམ་གཞན་ལ་སྦྱར་བ། གཞན་གྱི་ཀུན་སྤྱོད་ལ་བརྟག་པ་ཟེར། ལུས་ཀྱི་བྱ་བའི་སྔོན་དུ་བྱ་བ་དེའི་ཀུན་ནས་སློང་བྱེད་ཀྱི་བློ་ག་འདྲ་བྱེད་པ་རེད། དེ་ཀུན་སློང་ལ་བརྟག་པ་དེ་དང་པོ་དེ་རེད། ལྟ་བ་སོགས་དང་འདྲེས་ཟེར། ད་ལྟ་འདི་ལྟ་གྲུབ་ཀྱི་ལྟ་བ་དེ་མ་རེད། མིག་གི་ལྟ་བ། མིག་ག་འདྲས་སེ་ལྟ་དགོས་རེད། ག་དུས་ལྟ་དགོས་རེད། ག་པར་ལྟ་དགོས་རེད་ཟེར། ལྟ་བ་སོགས་དང་འདྲེས་པའི་བསླབ་བྱ་དེ་བཤད། སྤྱོད་ལམ་གཞན་ལ་སྦྱར་བ། ད་ལྟ་བ་ལས་གཞན་པའི་སྤྱོད་ལམ་གཞན་ལ་བསླབ་བྱ་དེ་བཤད། གནས་པའི་ཀུན་སྤྱོད་ལ་བརྟག་པ། གནས་པའི་ཀུན་སྤྱོད་ཟེར་སྐབས་ལ། འགྲོ་འཆག་གི་སྐབས་སུ་མ་ཡིན་པ། ཉལ་འདུག་གཙོ་བོར་གྱུར་པའི་གནས་གཅིག་ཏུ་གནས་པའི་སྐབས་ལ་འོ་དེ་ཟེར་བ་རེད། ད་དང་པོ། ལུས་བྱ་བའི་སྔོན་དུ་ཀུན་སློང་ལ་བརྟག་པ་ཟེར་དེ་རེད། ལུས་བྱ་བའི་སྔོན་དུ་ཀུན་སློང་ལ་བརྟག་པ་དེ། རེ་ཞིག་དང་པོར་འདི་འདྲའི་སེམས། འདི་ནི་སྐྱོན་བཅས་ཤེས་བྱས་ནས། དེ་ཚེ་བདག་གིས་ཤིང་བཞིན་དུ། ཟུངས་ཐུབ་པར་ནི་གནས་པར་བྱ། བསམ་བློའི་ནང་ལ་བྱ་བ་གང་ཡང་རུང་བ་ཅིག་ལུས་ཀྱི་བྱ་བ་གང་ཡང་རུང་བ་ཅིག་བྱེད་ཡག་གི་ཀུན་སློང་སླེབས་སོང་ན། ཀུན་སློང་དེ་ལ་ལམ་སང་བརྟག་དཔྱད་བྱས་ནས། རེ་ཞིག་དང་པོར་འདི་འདྲའི་སེམས། འདི་ནི་སྐྱོན་བཅས་ཤེས་བྱས་ནས། དེ་ཚེ་བདག་གིས་ཤིང་བཞིན་དུ། ཟུངས་ཐུབ་པར་ནི་གནས་པར་བྱ། དཔེར་ན། ལུས་ཀྱི་གཡོ་འགུལ་ལ་སོགས་པ་དེ་འདྲས་ལ་བརྟེན་ནས། སྲོག་ཆགས་ལ་གནོད་འཚེ་ཡོང་ཡག་གི་བཟོ་འདྲ་བ་དེ་འདྲས་དང་། ལུས་ཀྱི་རྣམ་འགྱུར་ལ་བརྟེན་ནས་གཞན་མི་དགའ་བ་ལ་ཡོང་ཡག་ལ་སོགས་པ་དེ་འདྲས་ཀྱི་ལུས་ཀྱི་བྱ་བ་གཅིག་བྱེད་ཡག་གི་ཀུན་སློང་བསམ་བློའི་ནང་ལ་སྐྱེས་སོང་ན། ཀུན་སློང་དེ་དངོས་སུ་ལུས་ཀྱི་གཡོ་འགུལ་ལ་ཡ་མ་སླེབས་ཀྱི་སྔོན་དེ་ལམ་སང་དྲན་པས་ཟིན་བྱས་ཤེས་བཞིན་གྱིས་བཟུང་ཐུབ་པ་བྱས་ནས། ཨ་ནི་དེ་ཁ་ཐུག་དེ་ལ་ལུས་ཀྱི་བྱ་བ་དེ་ཚུལ་དང་མི་མཐུན་པ་ཅིག་སོང་བ་ཡིན་ཙང་། དེ་བྱེད་རུ་མ་བཏུབ་པ་བྱས། བྱེད་རུ་མ་བཅུག་པ་བྱས་ནས་ཤིང་ནང་བཞིན་བྱས་ནས་བསྡད་དགོས་རེད། ད་འདི་ལ་ཤིང་ནང་བཞིན་བསྡད་དགོས་རེད་ཟེར་མང་པོ་བྱུང་བ་རེད། སྐབས་འདིར་ཤིང་ཟེར་ཡ་དེ་ལེགས་སྦྱར་སྐད་ལ་ཡ། འཛིན་ཆས་ལ་སོགས་པ་དེ་འདྲའི་བཟོ་ཡག་གི་ཆེད་དུ་བཅད་གཏུབ་ཟིན་པའི་ཤིང་གི་སྡོང་པོ་དེ་ཚོ་ལ་གོ་གི་རེད། ལྗོན་ཤིང་དང་ཡལ་ག་དང་ལོ་མ་ཡོད་མཁན་དེ་འདྲ་ལ་གོ་གི་ཡོད་མ་རེད། བྱས་ཙང་ཤིང་བཅད་གཏུབ་ཟིན་པ་ཞིག་ཡིན་པ་ཡིན་ན་ཁོ་རང་ཁོ་རང་འགུལ་སྐྱོད་རྒྱག་ཡ་གང་ཡང་ཡོད་མ་རེད་པ། ཁོ་ག་པར་བཞག་བཞག་པ་ཡིན་ནའི་དེ་ཚུགས་ཀྱི་བསྡད་ཡ་རེད་པ། དེ་ཚོ་ཤིང་བཞིན་གནས་པར་ཟེར་སྐབས་དེ་ནས་གང་ཡང་མ་བྱས་པ་བྱས་ནས་ཁ་ཁ་བསྡད་ཡ་རེད་གསུངས་པ་རེད། ཟུངས་ཐུབ་པར་ནི་གནས་པར་བྱ། རེ་ཞིག་དང་པོར་འདི་འདྲའི་སེམས། འདི་ནི་སྐྱོན་བཅས་ཤེས་བྱས་ནས། དེ་ཚེ་བདག་གིས་ཤིང་བཞིན་དུ། ཟུངས་ཐུབ་པར་ནི་གནས་པར་བྱ། བྱ་བ་གང་ཡང་རུང་བ་ཅིག་ལུས་ངག་གཙོ་བོར་གྱུར་པའི་དེ་ནང་ནས་ལུས་གཙོ་བོར་གྱུར་པའི་བྱ་བ་གང་ཡང་རུང་བ་ཅིག་བྱེད་འདོད་ཀྱི་ཀུན་སློང་སེམས་ལ་ཤར་བའི་སྐབས་ལ། ལམ་སང་དེ་ཡི་དྲན་པ་དང་ཤེས་བཞིན་གྱི་སྐྱོན་ཡོད་མེད་བརྟག་དཔྱད་བྱས་ནས་སྐྱོན་ཡོད་པར་ཤེས་པ་ཡིན་ན། ཀུན་སློང་དེའི་དྲན་པས་བྱ་བ་ལ་མ་ཞུགས་པ་བྱས་ནས་འགུལ་སྐྱོད་མ་བྱས་པ་བྱས་ཤིང་ནང་བཞིན་བསྡད་དགོས་རེད། ཨ་འདུག་སེ་རེད། དང་པོ། ལུས་བྱ་བའི་སྔོན་དུ་ཀུན་སློང་བརྟག་པ་བྱས། ད་གཉིས་པ། ལྟ་བ་སོགས་དང་འབྲེལ་བའི་བསླབ་བྱ་དེ་རེད། ལྟ་བ་སོགས་དང་འབྲེལ་བའི་བསླབ་བྱ་ལས་ནང་གསེས་ཀྱི་ས་བཅད་བཞི་བྱས། མིག་གིས་ལྟ་བའི་ཀུན་སྤྱོད་སྤྱིར་བསྟན་པ། འདུག་པའི་ཚེ་ཇི་ལྟར་བྱ་བ། གང་ཟག་གཞན་དྲུང་དུ་འོང་བ་ལ་ཇི་ལྟར་བྱ་བ། ངལ་གསོ་བའི་ཚེ་ཇི་ལྟར་བྱ་བ། ད་མིག་གིས་ལྟ་བ་སོགས་དང་འབྲེལ་བའི་བསླབ་བྱ་དེ་ལ་ཡང་། མིག་གིས་ལྟ་བའི་ཀུན་སྤྱོད་སྤྱིར་བསྟན་པ། སྤྱིར་བཏང་མིག་གིས་ལྟ་སྟངས་ག་འདྲ་ཞིག་དགོས་ཀྱི་རེད། འདུག་པའི་ཚེ་ཟེར་སྐབས་དཀའ་ལས་ཁག་པའི་སྐབས་ལ་ཐང་ཆད་པའི་སྐབས་ལ་ག་འདྲ་ཞིག་བྱེད་དགོས་རེད། གང་ཟག་གཞན་དྲུང་དུ་འོང་མི་གཞན་དག་ཅིག་གསར་དུ་སླེབས་སོང་ན་ག་འདྲ་ཞིག་བྱེད་ཀྱི་རེད། ཐང་ཆད་ནས་ངལ་གསོ་བརྒྱབ་པའི་སྐབས་ལ་ག་འདྲ་ཞིག་བྱེད་ཀྱི་རེད། འོ་འདི་བྱས་ཏེ། བང་བསྒྲིགས་ནས་གསུངས་པ་རེད། ད་དང་པོ། མིག་གིས་ལྟ་བའི་ཀུན་སྤྱོད་སྤྱིར་བསྟན་པ་དེ་རེད། མིག་གིས་ལྟ་བའི་ཀུན་སྤྱོད་སྤྱིར་བསྟན་པ་དེའི་ནང་ལ། དོན་མེད་གཡེང་བར་ལྟ་བ་ནི། ནམ་ཡང་བདག་གིས་མི་བྱ་སྟེ། ངེས་པར་སེམས་དཔས་རྟག་ཏུ་ནི། མིག་ནི་ཕབ་སྟེ་བལྟ་བར་བྱ། དོན་མེད་གཡེང་བར་ལྟ་བ་ནི། ནམ་ཡང་བདག་གིས་མི་བྱ་སྟེ། ངེས་པར་སེམས་པས་རྟག་ཏུ་ནི། ངེས་པར་སེམས་པས་རྟག་ཏུ་ནི། མིག་ནི་ཕབ་སྟེ་བལྟ་བར་བྱ། དོན་མེད་པ། ཕྱོགས་མཐའ་ཁག་བཞི་ལ་ཡ། རྣམ་གཡེང་གི་དོན་དག་ལ་མིག་ལྟ་རྒྱུ་ཡོད་མ་རེད། ཐག་རིང་པོ་མཐོང་ཡག་ལ་ཡ། མིག་གི་རྣམ་པར་ཤེས་པ་དེ། མིག་གི་རྣམ་པར་ཤེས་པས་ཇི་ཙམ་ཐག་རིང་པོ་མཐོང་ཐུབ་པ་ནང་བཞིན། རྣ་ཤེས་ཀྱིས་དེ་ཙམ་ཐག་རིང་པོ་སྒྲ་བཟུང་ཐུབ་མ་རེད། དབང་པོ་གཞན་པས་དེ་བཟུང་ཐུབ་མ་རེད། བྱས་ཙང་རི་མཐོ་པོ་རབ་ཅིག་སྒང་ལ་ཡོད་མཁན་ཕྱིན་པ་ཡིན་ན། ཕྱོགས་མཐའ་ཁག་བཞི་ལ་བལྟས་ནས། མིག་གིས་བལྟས་པའི་མཐོང་སྣང་དེའི་རྗེས་ལ་རྣམ་རྟོག་གང་ག་ཕྱིན་བྱས། རི་ལུང་གངས་ཅན་ལ་སོགས་པ་རྣམ་གྲངས་མི་འདྲ་བ་ཞེ་པོ་ཞིག་མཐོང་ནས། ད་དེ་རྣམ་གཡེང་གི་རྒྱུ་གཙོ་བོ་ཞིག་ཆགས་ཡོད་རེད། དེ་འདྲ་ཡིན་ཙང་དོན་དག་མེད་པ། ལྟ་དགོས་པའི་དོན་དག་མེད་པ། རྣམ་གཡེང་བྱས་ནས་ལྟ་ཡག་དེ། ནམ་ཡང་བདག་གིས་མི་བྱ་སྟེ། ག་དུས་ཡིན་ནའི་ངས་དེ་བྱེད་ཀྱི་མེད་གསུངས་ནས་ངེས་པར་བཟུང་རེད། ངེས་པར་སེམས་པས་རྟག་ཏུ་ནི། མིག་ནི་ཕབ་སྟེ་བལྟ་བར་བྱ། དགེ་བའི་དམིགས་པ་ལ། སེམས་དགེ་བའི་དམིགས་པ་ལ་ངེས་པར་སེམས་པས་དུས་རྟག་ཏུ་ལྟ་བའི་ཚེ། གཉའ་ཤིང་གང་ཙམ་ལ་བལྟ་བར་བྱའོ། མིག་ནི་ཕབ་སྟེ་བལྟ་བར་བྱ། ག་ཚོད་ཅིག་ཕབ་དགོས་རེད་ཟེར་བྱས་ན། གཉའ་ཤིང་གང་ཙམ། མདོ་དང་བསྟན་བཅོས་ཀྱི་ནང་ལ་རིང་ཐུང་གི་ཚད་རྒྱག་ཡ་ལ་ཡ། གཉའ་ཤིང་ཟེར་ཡ་དེ་ཡང་སེ་ཡོང་གི་རེད། དེ་ཚིག་མང་པོ་བེད་སྤྱོད་ཡོད་པ་ཅིག་རེད། ཡིན་ནའི་དེ་རིང་སང་ཉིན་ཞིང་པ་ཡང་ཉུང་ཉུང་རེད་ལ། ཞིང་པ་དེ་ཚོ་གིས་སྣུམ་འཁོར་གྱི་ལམ་ནས་ཞིང་རྨོ་གི་རྨོ་ཡ་དེ་མང་རུ་ཕྱིན་པ་ཡིན་ཙང་། གླང་གོག་དང་དེ་འདྲའི་སྒང་ལ་ཡ། དུད་འགྲོའི་སྒང་ལ་གཉའ་ཤིང་བཀལ་ནས་ཞིང་རྨོ་མཁན་ནི་དཀོན་པོ་ཡིན་ཙང་། ཅི་བྱས་ན་ཁ་ཤས་ཀྱིས་གཉའ་ཤིང་ཟེར་ན་ཧ་གོ་གི་ཡོད་ཀྱི་མ་རེད། མིག་གཉའ་ཤིང་གང་ཙམ་དུ་ལྟ་བ་ཟེར། བུ་ག་གཅིག་པའི་གཉའ་ཤིང་ལ་ཡ། གཉའ་ཤིང་གི་ནང་ལ་རུས་སྦལ་གྱི་མགྲིན་པ་བཙུད་པ་ཟེར་ཡ་ཚོ་རེད། དེ་འདྲས་ཀྱི་ག་ས་ག་ལ་ཡ་གཉའ་ཤིང་ཟེར་བའི་ཚིག་དེ་ཡོང་བསྡད་ཀྱི་རེད། དེ་གཉའ་ཤིང་ཞེས་པའི་ཚིག་དེ་ཞིང་པ་ཚོས་ཞིང་ཁ་རྨོ་དུས་སྐབས་ལ། བོད་ལ་ཡིན་ད་མཛོ་དང་ཅི་ད་ཡོད་རེད། ད་འདི་པ་ཡིན་ན་གླང་གོག་ཞིང་ཁ་རྨོ་ཡག་གི་གླང་གོག་སྒང་ལ་ཡ། འདུག་ཤིང་འཕྲེད་ལ་གཅིག་བཞག་དེ་གཉའ་བ་སྒང་ལ་བཞག་ཡག་གི་འཕྲེད་ཤིང་དེ་ལ་གཉའ་ཤིང་ཟེར་བ་དང་། ཡང་རྨོས་ཀྱི་ཐུང་པ་བཞག་ཡག་གི་ཐུང་མདའ་དེ་ལ་ཡང་སྐབས་རེ་གཉའ་ཤིང་ཞེས་པའི་ཚིག་བརྗོད་དགོས་རེད། དུད་འགྲོ་གཉིས་ཤི་ཤི་བྱས་ནས་ཇི་ཙམ་གྱིས་ཐག་རིང་ཐུང་བསྡད་དགོས་ཡོད་པ་དེ་གཉའ་ཤིང་གིས་མཚམས་བཟུང་འགྲོ་རེད་བ། ད་གཉའ་ཤིང་དེ་དུད་འགྲོའི་གཉའ་བའི་སྒང་ལ་བཞག་ཚར་དུས་སྐབས་ལ། དུད་འགྲོ་གཉིས་པོ་དེ་ཚུར་ཐག་ཉེ་པོ་ཡོང་ས་ཡོད་མ་རེད། ཕར་ཐག་རིང་པོ་འགྲོ་ས་ཡོད་མ་རེད། གཉའ་ཤིང་གིས་ཚད་བཟུང་བསྡད་པ་རེད་བ། བྱས་ཙང་དེ་ཁོ་རང་གཅིག་པ་རེད་ཅེས། ཚད་གཞི་གཅིག་པ་རེད་ཅེས་ཡོད་རེད། གྲུ་བཞི་ནས་བཞི་དང་ཕྱེད་ཀ་བར་གྱི། ད་ང་ཚོས་མིག་གཉའ་ཤིང་གང་ཙམ་དུ་ལྟ་ཟེར་ཡ་དེ་ཕལ་ཆེར་ཁྲུ་ཡི་གཞལ་བ་ཡིན་ན། ལུས་ཁྲུའི་གཞལ་བ་ཡིན་ན། ད་ཁྲུ་ལ་ཡང་ལུས་ཁྲུ་དང་རྡུལ་ཁྲུ་ཁྱད་པར་མི་འདུག་གཅིག་པ་རེད་ཅེས་རེད། དུ་གཞལ་བ་ཡིན་ན་གྲུ་བཞི། གྲུ་བཞི་ནས་ལྔ་བར་གྱི་ལ་གཉའ་ཤིང་གང་ཙམ་ལྟ་བ་ཟེར་ཏེ་ལབ་ན་འགྲིག་ཡོད་རྒྱུ་རེད། ག་དུས་ཡིན་ནའི་མིག་དེ་མར་ཕབ་ནས་ཐག་རིང་པོ་ལ་མ་བལྟས་པ་བྱས། གཉའ་ཤིང་གང་ཙམ་ལྟ་བ་དེ་གལ་ཆེན་པོ་རེད་གསུངས་པ་རེད། ཡིན་ན་ཡང་དུབ་པའི་ཚེ་ན་དཀའ་ལས་ཁག་ཟེར་ན་ག་རེ་བྱེད་དགོས་ཟེར་ན། ལྟ་བ་ངལ་གསོའི་ཆེད་དུ་ནི། རེས་འགའ་ཕྱོགས་སུ་བལྟ་བར་བྱ། ད་འདུག་གཉའ་ཤིང་གང་ཙམ་དུ་བལྟ་ནས་འགྲོ་གི་ཡོད་ནའི་རེད། ལངས་བསྡད་ཡོད་ནའི་རེད། དེ་ཡིས་ གསོན་པོ་རེ་ཆགས་སོང་ན། ཨ་ནི་ངལ་གསོ་བའི་ཆེད་དུ། གཅིག་གིས་ད་ལྟ་ཉོབ་བསྡད་པ་དེ་སངས་པའི་ཆེད་དུ། མཚམས་མཚམས་ཁྱོད་ལ་བལྟས་ནས་འགྲིག་རེད། མཚམས་མཚམས་ཁྱོད་ལ་བལྟས་པ་དེ་ངལ་གསོ་བའི་དོན་དུ་རེད་མ་གཏོགས་གཡེང་བའི་དོན་དུ་མ་རེད། ངལ་གསོ་བ་དེ་ཐུབ་པ་ན་ལྟ་བ་ངལ་གསོ་བའི་ཆེད་དུ་རེས་འགའ་མིག་གཏད་དེ་ཕྱོགས་སུ་བལྟ་བར་བྱའོ། ཨ་འདུག་སེ་བྱས། ཟུངས་ཐུབ་བར་ནི་གནས་པར་བྱ། དེ་ངས་དེ་ཟུངས་ཐུབ་པ་ཟེར་ཡ་དེ། ཡིད་བརྟན་རྙེད་པ། ག་དུས་ཡིན་ནའི་འགྱུར་བ་མི་ཕྱིན་པ། དེ་འདྲས་ཅིག་ཟེར་གྱི་ཡོད་རེད། ད་དེའི་རྗེས་ལ་གང་ཟག་གཞན་དྲུང་དུ་འོང་ལ་ཇི་ལྟར་བྱ་བ། ད་དེ་འདྲས་ཕྱིན་པའི་སྐབས་ལ་ཡིན་ནའི་རེད། ལངས་བསྡད་པའི་སྐབས་ལ་ཡིན་ནའི་རེད། བསྡད་པའི་སྐབས་ལ་ཡིན་ནའི་རེད། འགའ་ཞིག་རྨི་ལམ་སྣང་གྱུར་ན། བལྟས་ནས་འོངས་པ་ལེགས་ཞེས་བརྗོད། ལམ་སོགས་འཇིགས་པ་བརྟག་པའི་ཕྱིར། ཡང་དང་ཡང་དུ་ཕྱོགས་བཞིར་བལྟ། འོ་ད་དེ་ག་རེ་གསུང་དགོས་རེད་ཅེ་ན། རང་གི་མིག་གི་མདུན་ལ་ཡ་ཕྱི་ལོགས་ནས་ཚུར་ཡོང་མཁན་ཅིག་མཐོང་བ་ཡིན་ན། ལམ་སང་འཛུམ་པས་བལྟས་དགོས་ཀྱི་རེད། བལྟས་ནས་འོངས་པ་ལེགས་ཞེས་བརྗོད། ད་འགྲེལ་པ་ནང་ལ་འཛུམ་པ་དང་བཅས་ཏེ། གད་མོ་ཚད་ཚད་བྱས་ནས་བལྟས་དགོས་རེད། འོངས་པ་ལེགས་བྱས་ནས་ལབ་དགོས་རེད། དེ་ཙམ་དུ་མ་ཟད་པའི། གཞན་ཡང་ལམ་དུ་ཞུགས་པའི་ཚེ་ན། འཇིགས་པ་ལ་སོགས་པ་བརྟག་པའི་ཆེད་དུ། ཡང་དང་ཡང་དུ་ཕྱོགས་བཞིར་བལྟ། ལམ་ཁ་ཕྱིན་པའི་སྐབས་ལ། འདྲེ་དང་ཤོར་བ་ལ་སོགས་པ་དེ་འདྲ་མི་ཡོང་ཡ་དང་། འཁོར་ལོ་སོགས་པ་དང་དེ་འདྲས་དང་མི་ཐུག་ཡ་དང་། དེ་འདྲས་ཀྱི་ཆེད་དུ། དུས་རྒྱུན་དུ་གཉའ་ཤིང་གང་ཙམ་སྤྱི་བོར་གཏད་ནས་ལམ་ཁར་འགྲོ་རྒྱུ་ཡོད་མ་རེད་གསུངས་པ་རེད། ལམ་སོགས་ཀྱི་འཇིགས་པ་བརྟག་པའི་ཕྱིར་དུ། ཡང་ཡང་ཕྱོགས་བཞི་ཆ་ལ། ཕྱོགས་བཞི་ཆ་ཟེར་དུས་སྐབས་ལ། རང་ཉིད་གང་དུ་འགྲོ་སའི་ཕྱོགས་ཀྱི་མདུན་གྱི་ཕྱོགས། རང་གི་རྒྱབ་ཀྱི་ཕྱོགས། གཡས་ཀྱི་ཕྱོགས། གཡོན་གྱི་ཕྱོགས། ཚང་མ་ལོག་ལ་ཡ། ད་དེ་ལྟ་དགོས་ཡ་དེ་ག་རེ་ཟེར་ན། རང་ཉིད་ལ་ལམ་གྱི་འཇིགས་པ་ཡོང་གི་འདུག་མི་འདུག་རང་གིས་མི་གཞན་པའི་ལམ་ལ་ཡ་འགོག་རྐྱེན་བྱེད་ཀྱི་འདུག་མི་འདུག་འོ་དེ་ཚོ་དང་པོ་ནས་ཤེས་པ་དགོས་ཡ་དེ་གལ་ཆེན་པོ་རེད། ག་དུས་ཡིན་ནའི་མི་གཉའ་ཤིང་གང་ཙམ་གཏད་ནས་ཕྱིན་པ་ཡིན་ན། འཁོར་ལོ་ར་བ་དེ་འདྲའི་གདོང་ཐུག་རྒྱག་ཡ་དང་། ཕྱོགས་གཞན་ནས་ཡོང་མཁན་གྱི་མི་དེ་ཚོ་གདོང་ཐུག་རྒྱག་ལ་སོགས་དེ་འདྲའི་གི་ཉེན་ཁ་ཡོད་རེད་པ། ཡང་ན་རང་ཉིད་ཀྱིས་མི་གཞན་པའི་ལམ་ལ་ཕར་གནོད་བྱེད་ཡ་ལ་སོགས་དེ་འདྲ་ཡིན་ཙང་ཡང་ནས་ཡང་དུ་ཕྱོགས་བཞི་བལྟས་ནས་འགྲོ་དགོས་རེད། ངལ་གསོ་ཁ་ནས་ཕྱིར་བལྟས་ནས། རྒྱབ་ཕྱོགས་སུ་བལྟ་བར་བྱ། མདུན་དང་རྒྱབ་ཏུ་བལྟ་བྱས་ནས། འགྲོའམ་ཡང་ན་ཡོང་བྱ་སྟེ། དེ་ལྟར་གནས་སྐབས་ཐམས་ཅད་དུ། དགོས་པ་ཤེས་ནས་སྤྱད་པར་བྱ། དེ་ལྟར་གནས་སྐབས་ཐམས་ཅད་དུ། མིག་གིས་ལྟ་བའི་དགོས་པ་དང་། ལུས་ཀྱི་གཡོ་འགུལ་གྱི་དགོས་པ་དེ་ཚོ་ཤེས་ནས། དེ་ཡང་དྲན་པ་དང་ཤེས་བཞིན་ལྡན་པ་ཅིག་ཐོག་ནས། ད་ལྟ་འདི་ནང་ལ་མིག་གི་ལྟ་སྟངས་དང་། གོམ་པ་རྒྱབ་སྟངས་དང་། མི་དང་ཐུག་ན་ག་འདྲས་བྱས་ནས་སྣེ་ལེན་བྱེད་ཡ་དང་། ངལ་གསོ་བརྒྱབ་ན་ག་འདྲས་རྒྱག་དགོས་ཡོད་པ་དང་། ལམ་ཁ་གི་འཇིགས་པ་ག་འདྲས་ལྟ་དགོས་ཡོད་པ། དེ་ཚོ་ག་རེ་བྱས་ནས་གསུང་དགོས་རེད་ཟེར་བྱས་ན། འདི་ཡི་བརྗོད་བྱ་གཙོ་བོ་དེ་དྲན་པ་དང་ཤེས་བཞིན་གཉིས་པོ་དེ་ནམ་ཡང་མ་ཉམས་པ་བྱས་ནས་ག་དུས་ཡིན་ནའི་གྲོང་རེ་རེ་བཞིན་བསྡད་ཡག་དེ་སྦྱང་ཡག་གི་དོན་དག་རེད། དེ་ཡག་པོ་ཞིག་སྦྱངས་སོང་ན་ཨ་ནི་ག་དུས་ཡིན་ནའི་དྲན་ཤེས་བཞིན་དང་ལྡན་པ་ཅིག་གི་mindful ཟེར་ཡ་དེ་ཏག་ཏག་ཡོད་ཅིག་ག་རེ་ཡིན་ནའི་ག་རེ་ཟེར་ད་བསམ་བློའི་ནང་ལ་མ་ཤར་བྱས་ནས་ཅིག་འགྲོ་ཡ་ཅིག་ཡོད་རེད་པ། ང་ཚོ་ལམ་ཁ་གི་ནང་ལ་ཡིན་ནའི་རེད། སྤང་གི་ཐོག་ལ་གོམ་པ་རྒྱག་འགྲོ་དུས་སྐབས་ལ། གཉའ་ཤིང་གང་ཙམ་དུ་མ་ལྟ་བ་བྱས་ནས་མང་ཆེ་བ་ཞིག་འགྲོ་གི་རེད། དཔེར་ན་ད་ལྟ་ང་ཚོའི་མདོ་ཁང་ནས་ཡར་ཐེམ་ཆེན་ཁང་གསར་ལ་ཡར་འགྲོ་བའི་སྐབས་ལ་ཡིན་ནའི་རེད། ཐེམ་ཆེན་ཁང་གསར་ནས་མར་མདོ་ཁང་ལ་ཡོང་བའི་སྐབས་ཡིན་ནའི་རེད། མང་ཆེ་བ་ཅིག་གིས་གཡས་གཡོན་གྱི་ལྡུམ་ར་དང་མེ་ཏོག་དང་དེ་ཚོ་ལ་བལྟས། བྱིའུ་དང་བྱ་ལ་སོགས་པ་དེ་ཚོ་ལ་བལྟས་བཞིན་འདུག་ཟེར་འགྲོ་དུས་སྐབས་ལ། རྐང་པའི་འོག་ལ་གྲོག་མ་དང་འབུ་གཞན་དག་ག་ཚོད་ག་ཚོད་མཐོང་བཞིན་དུ། ད་མ་མཐོང་ནི་བྱེད་ཀྱི་ཡོད་མ་རེད། མཐོང་བཞིན་དུ་འགྲོ་གི་ཡོད་རེད། ད་དེ་རབ་ཏུ་བྱུང་བ་དང་། ལྷག་པར་དུ་ནང་པའི་ཆོས་ལ་ཉམས་ལེན་བྱེད་མཁན། འཚེ་བ་སྤང་མཁན། སྲོག་གཅོད་མི་བྱེད་མཁན་གྱི་དམ་བཅའ་ཡོད་མཁན་གྱི་མི་ཅིག་ཡིན་པ་ཡིན་ན། ལམ་ཁར་འགྲོ་བའི་སྐབས་ལ་ཡ་གཉའ་ཤིང་གང་ཙམ་དུ་ལྟ་ཡ་དེ། རང་གི་མདུན་གྱི་གོམ་པའི་འོག་ལ་བལྟས་བྱས། བལྟས་པ་ཙམ་དུ་མ་ཟད་པའི་སྲོག་ཆགས་ཆུང་ངུ་ཅིག་མཐོང་པ་ཡིན་ནའི་ལམ་སང་དེ་ངོས་ཟིན་ཐུབ་པ་ཅིག་ཀྲིཤ་ན་མུར་ཏི་གིས་ག་དུས་ཡིན་ནའི་choiceless awareness, unconditional awareness། ཁོ་རང་གི་དེ་དྲན་ཤེས་བཞིན་མཉམ་དུ་འཛོམས་ནས་བསྡད་པ་དེ་ལ་ཡ་awareness ཅེས་ཚིག་དེ་བེད་སྤྱོད་བཏང་བ་རེད། བྱས་ཙང་ཚིག་དེའི་ནང་ལ། རང་བཞིན་གྱི་འཆར་སྣང་རང་བཞིན་གྱི་འཆར་བསྡད་པ་ཅིག །aware ཟེར་ཡག་གི་ཚིག་དེ་འབད་པ་བྱས་ནས་བློའི་ཡུལ་ལ་འཇུག་པའི་འབད་པ་བྱས་ནས་བལྟས་པ་མ་ཡིན་པ། ཡུལ་ཐམས་ཅད་བློ་ཁོ་རང་ལ་རང་སྟོབས་ཀྱིས་ཤར་བསྡད་པ་དང་། ཡུལ་དེ་བློ་ཁོ་རང་རང་སྟོབས་ཀྱིས་ཤར་བ་ཙམ་དུ་མ་ཟད་པའི། གང་ཤར་བ་དེ་བློས་ངོས་འཛིན་ཐུབ་པ་བྱེད། སྣང་ལ་མ་ངེས་པ་ཅིག་མ་ཕྱིན་པ་བྱེད། སྣང་བ་ལྟར་ག་ཚོད་སྣང་བ་དེ་བྱས་ཏེ་ངེས་པ་ཡིན། ངེས་པ་འདྲེན་ཐུབ་མཁན་ཅིག་འོ་འདི་འདྲ་ཅིག་ལ་ཡ་ཨ་ནི་བསམ་པ་གྲུང་པོ་དང་དྲན་ཤེས་བཞིན་ལྡན་པ་ཟེར་དེ་འདྲ་ཞིག་རེད། བྱས་ཙང་དེ་འདྲ་ཅིག་ཡིན་པ་ཡིན་ན་རྐང་པའི་འོག་ལ་འབུ་ཅིག་ཡིན་ནའི་ཤི་གི་མ་རེད། རྐང་པ་འདྲེད་བརྡར་ཤོར་ནས་རིག་ཡ་ཡོང་གི་མ་རེད། རྐང་མགོ་བརྡབ་ཡ་ཡོང་གི་མ་རེད། ཚང་མ་ལོ་ག་དུས་ཡིན་ནའི་དྲན་པ་ཤེས་བཞིན་ཡོད་པ་ཡིན་ཙང་། མི་གཅིག་སླེབས་པ་ཡིན་ནའི་དོ་སྣང་མེད་པ་བྱས་ནས་འབྲེལ་མེད་མ་ཞུས་པ་བྱས་ནས་ལས་ཀྱི་མ་རེད། འོངས་པ་ལས་ཀྱིས་བརྒྱུད་པར་བྱ་ཟེར་ཡ་དེ་སྤྱི་བཏང་སྤྱི་ཚོགས་ཀྱི་འགྲོ་སྟངས་ར་ཅིག་རེད་པ། བྱས་ཙང་དེའི་འགྲོ་སྟངས་དེ་ང་ཚོ་དྲན་པ་ཤེས་བཞིན་ཏག་ཏག་མེད་པ་ཡིན་ན། སོ་སོ་བསམ་བློ་ར་ཞིག་བཏང་བྱས་ཅིག་ཡང་མིན་ན་མ་ཎི་ར་ཞིག་འདོན་བྱས་མགོ་སྒུར་སྒུར་བྱས་ནས་ཕྱིན་བྱས་འཁྲིས་དེ་ནས་མི་གཅིག་ཕྱིན་པ་ཡིན་ནའི། དེ་ལ་ཡང་གད་མོ་ཤོར་ཡག་དང་། བྱོན་པ་ལེགས་ཟེར་ལབ་ཡག་ལས་འགྲོ་བ་དེ་འདྲ་ཡོང་གི་འདུག་བ། ད་འདི་བྱས་ཏེ། བྱོན་པ་ལེགས་ཟེར་ནས་ལབ་ཡག་དེ། དེ་ཙམ་གྱི་གལ་ཆེ་བ་དང་གཙོ་ཆེ་བ་ཅིག་གསུང་གི་ཡོད་མ་རེད། ག་དུས་ཡིན་ནའི་དོ་སྣང་ཡོད་པ་དེ། མི་གཅིག་སླེབས་སོང་ན་སླེབས་སོང་བསམ་པ་ལམ་དོ་སྣང་ཡོད་པ་ཅིག་ལམ་སང་དེ་ལ་ཡ་རྒན་པ་ཡིན་ན་གུས་ཞབས་ཞུ་དགོས་ཡ། གཞོན་པ་ཡིན་ན་བྱམས་སྐྱོང་བྱེད་དགོས་ཡ། སྐད་ཆ་ག་འདྲ་བཤད་དགོས་ཡོད་པ་དེ་གང་ག་ལམ་སང་བསམ་བློའི་ནང་གྲ་སྒྲིག་ཡོད་པ་ཅིག་འོ་འདུག་བྱས་ནས་ག་དུས་ཡིན་ནའི་ཅིག་གི་སྣང་མི་འཛོམས་པ། ཐམས་ཅད་སྣང་ཐུབ་པ་ཞིག་དང་གང་སྣང་བ་བྱས་ཏེ་ངེས་ཐུབ་པ་ཞིག་ང་ཚོའི་བསམ་བློའི་ནང་སྣང་ལ་མ་ངེས་ཟེར་ཡ་དེ། ཡུལ་གྱི་བློ་ལ་ཤར་བ་ཡིན་ན་ཡང་། དྲན་པ་དང་ཤེས་བཞིན་གྱིས་མ་བཟུང་བ་བྱས་ནས་ལས་སོང་བ་ཡིན་ན་སྣང་ལ་མ་ངེས། མིག་གི་ཤེས་པས་གཟུགས་ ཅིག་ལ་མཐོང་ནས་རྣམ་རྟོག་གི་གཟུགས་དེ་ལ་ལྷག་པར་ཆགས་པའི་སྐད་ཅིག་ལ་ཨ་ནི་སྒྲ་ཐོས་པ་བྱས་ཏེ་ཨ་མཆོག་གོ་གི་ཡོད་རེད་དེ། བསམ་བློའི་ནང་ལ་སྡེབ་སྦྱོར་བྱེད་ཀྱི་ཡོད་མ་རེད། བསམ་བློ་ནང་ངེས་པ་དེ་རྙེད་ཀྱི་ཡོད་མ་རེད། བྱས་ཙང་དེ་ལ་ཡང་སྣང་ལ་མ་ངེས་ཟེར་ལབ་ཡ་དེ་རེད་བ། བློ་རིག་གི་ནང་ལ་སྣང་ལ་མ་ངེས་ཟེར་བློ་ཅིག་བཞག་གི་འདུག་བ། ད་སྣང་ལ་མ་ངེས་པའི་བློ་དེ་ག་དུས་མང་པོ་ཡོད་རེད་ཟེར་ན། ཇི་ཙམ་གྱིས་དྲན་ཤེས་བཞིན་གྱི་ནུས་པ་ཉམས་པ་དེ་ཙམ་གྱིས་སྣང་ལ་མ་ངེས་པ་མང་ཡོང་གི་རེད། ཨ་ནི་ཡོང་མཚམས་ཅིག་ལ་ཡང་སྣང་བ་དེ་ཉུང་རུ་འགྲོ་ཡག་གི་ཉེན་ཁ་ཡོད་རེད། དེ་ནས་འོངས་པ་ལས་ཀྱིས་བསྐྱོད། ལམ་སོགས་འཇིགས་པ་བརྟག་པའི་ཕྱིར། ཡང་དང་ཡང་དུ་ཕྱོགས་བཞིར་བལྟ། ཝེད་ནམ་གྱི་སྒོམ་གྱི་སློབ་དཔོན་ཉེ་ཆར་དགོངས་པ་རྫོགས་མཁན་དེས། ལུས་ངག་གི་བྱ་བ་ཐམས་ཅད་མཉམ་དུ་ལ་སྒོམ་ལབ་ཀྱི་འདུག་ཨང་། བྱས་ཙང་འཆག་པའི་སྐབས་ལ། ཕར་ཚུར་འགྲོ་བའི་སྐབས་ལ་སྒོམ་སྟངས། སྐད་ཆ་བཤད་པའི་སྐབས་ལ་སྒོམ་སྟངས། ཁ་པར་བཏང་པའི་སྒང་ལ་སྒོམ་སྟངས། ཁ་ལག་ཟས་པའི་སྐབས་ལ་སྒོམ་སྟངས། དེ་ཚོ་གང་ག་ལོ། ཁ་ལག་སྒོམ་ཡག་གང་ཡང་ཡོད་མ་རེད། མེ་ཏོག་སྒོམ་ནས་གང་ཡང་ཕན་ཡག་གང་ཡང་ཡོད་མ་རེད། ཡིན་ན་ཡང་རང་གི་བློ་དང་ཁ་ལག་ཟ་བའི་བྱ་བ་དེ་གསུམ་པོ་དེ་ག་འདྲས་བྱས་ནས་གཅིག་མཇུག་གཉིས་མཐུད་ཡོང་ཡག་དང་། དེ་ཚོའི་ལམ་སང་ངེས་པ་རྙེད་ཐུབ་ཡག་ཅིག་དྲན་པ་དང་ཤེས་བཞིན་གྱི་ངེས་པ་རྙེད་ཐུབ་ཡག་ཅིག་ད་དྲན་པ་ཤེས་བཞིན་གྱི་ངེས་པ་རྙེད་ཐུབ་ཡག་ཅིག་བཟོས་བཞག་པ་ཡིན་ན། དཔེར་ན་ང་ཚོ་ཟས་ཀྱི་སྐབས་ལ་ཡང་དགེ་སློང་ལྟ་བུ་ཡིན་ན། ཟས་ལ་བརྟེན་པའི་ལྟུང་བ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡོང་སྲིད་པ་ཅིག་རེད། ད་ཟས་ཟ་བའི་སྐབས་ལ་ཡང་དྲན་པ་དེ་ཤེས་བཞིན་བརྟན་པོ་ཞེ་པོ་ཅིག་ཡོད་པ་ཡིན་ན། ཨ་ནི་ཟས་དེ་མདུན་ལ་སླེབས་པ་དང་ཟས་དེ་སྡོད་རུང་ཡིན་ན་ཐུན་ཚོད་རུང་བ་ཡིན་ན་ག་རེ་ཡིན་ན་ལམ་སང་དེའི་དབྱེ་བ་དེ་གསལ་པོ་ཅིག་ཧ་གོ་གི་རེད། བྱིན་ལེན་བྱས་པ་ཡིན་ན་མ་བྱས་པ་ཡིན་ན་དེ་གསལ་པོ་ཅིག་ཤེས་ཀྱི་རེད། ཟས་པའི་སྐབས་ལ་ཡང་ཟས་ལ་བརྟེན་པའི་ཉེས་པ་ཡོང་གི་འདུག་མི་འདུག་སོ་མ། གཞན་སྣང་མེད་ལ་ཡང་མང་པོ་ཅིག་འགྲོ་བཞག་གི་རེད་པ། བྱས་ཙང་འདི་ད་ལྟ་ལེའུ་འདི་ནང་ལ་ཡོད་པའི་སྤྱོད་ལམ་འདི་བྱས་ཏེ། སྤྱོད་ལམ་གྱི་བསླབ་བྱ་རྐྱང་རྐྱང་ལ་ཡང་ངོས་འཛིན་མ་བྱས་པ་བྱས་ནས། གང་ལྟར་འདི་ཚོ་ཚང་མ་ལོ། སེམས་བསྲུང་བའི་ཐབས་ལ་དྲན་དང་ཤེས་བཞིན་ག་འདྲས་བསྲུང་བ་རེད། ལེའུ་རེ་རེ་ས་བཅད་སྔ་མའི་ནང་ལ་སེམས་བསྲུང་བའི་ཚུལ་དེ་གལ་ཆེ་ཆུང་དང་ནི་སེམས་ག་འདྲས་བསྲུང་བ་རེད། ད་དེ་སེམས་བསྲུང་ཡག་གི་ཆེད་དུ་དྲན་པ་དང་ཤེས་བཞིན་ག་འདྲས་བསྲུང་བ་རེད། ཁོ་ཚོ་ཚང་མ་ཡོང་གི་རེད་པ། དེ་ཡིན་དུས་ག་ལ་གང་ག་རྡོག་རྡོག་ར་བ་ལས་ས་དེ་སེམས་བསྲུང་ཡག་དེ་རེད། ད་སེམས་བསྲུང་ཟེར་ཡག་དེ། མཐར་གཏུགས་པ་ཡིན་ན་སེམས་དེ་ག་ནས་བསྲུང་དགོས་རེད། སེམས་དེ་རང་གཅེས་འཛིན་ནས་བསྲུང་དགོས་རེད། རང་དོན་ཡིད་བྱེད་བློ་ནས་བསྲུང་དགོས་རེད། སེམས་དེ་ཉོན་མོངས་པ་ནས་བསྲུང་དགོས་རེད། བདག་འཛིན་ནས་བསྲུང་དགོས་རེད། མཐར་གཏུགས་ན་བདག་འཛིན་གྱི་དབང་དུ་མ་བཏང་བྱས་ནས། བདག་མེད་རྟོགས་པའི་ཤེས་རབ་ཀྱི་དབང་དུ་འགྲོ་ཐུབ་ཡ་ཅིག་ད་མཐར་གཏུགས་ན་བཟོ་ཡ་དེ་རེད། རང་གཅེས་འཛིན་གྱི་བློ་རྩད་ནས་སྤངས་བྱས། རྣམ་པ་ཐམས་ཅད་དུ་གཞན་གཅེས་འཛིན་གྱི་བློ་ཁོ་ན་འགྱུར་ཡ་དེ་རེད། ད་དེ་ལ་ག་དུས་ཡིན་ནའི་དྲན་པ་དང་ཤེས་བཞིན་ཤུགས་ཆེན་པོ་ཅིག་མ་བྱུང་བ་ཡིན་ན། རང་གཅེས་འཛིན་ག་དུས་སླེབས་པ། རང་དོན་ཡིད་བྱེད་བློ་ག་དུས་སླེབས་པ། ཁྱོན་ནས་ཧ་གོ་མ་རེད། རྒྱག་པ་ནང་བཞིན་བྱས་ནས་ཡོང་བྱས། ཡོང་མཚམས་ཅིག་ལ་འཛུལ་ཚར་བ་བྱེད། བསམ་ན་འཛུལ་ཚར་བ་བྱེད། འཛུལ་ཚར་བ་ཙམ་དུ་མ་ཟད་པའི་བསམ་བློ་ལ་དབང་བསྒྱུར་བྱས་ནས། ནོར་འཁྲུལ་ར་བ་དགའ་རབ་ཅིག་མ་བཏང་གི་བར་དུ་ངོས་མ་ཟིན་པ་བྱས་ནས་ལས་ཡག་གི་ཉེན་ཁ་ཡོད་རེད། དེ་ཡིན་ཙང་འདི་ཚོའི་རིགས་དེ་དུ་ཚིག་ཁོ་རང་ལ་བལྟས་ནས་ལས་སླ་པོ་དང་ཅིག་གི་གནད་འགག་ཆུང་བ་རུ་མ་བརྩི་བ་བྱེད། དེའི་རྒྱབ་ལྗོངས་ཀྱི་དགོས་པ་རྒྱུ་མཚན་ག་རེ་ཡོད་རེད། དེ་ལ་བརྟེན་ནས་མཐའ་མའི་འབབ་ཡུལ་ག་རེ་རེད། དེ་ཚོ་མཁྱེན་དགོས་དེ་གལ་ཆེན་པོ་རེད། ལམ་ཁ་ལ་འགྲོ་གི་འགྲོ་གི་ངལ་གསོ་རྒྱག་དགོས་བྱུང་བ་ཡིན་ན། འགྲོ་བའི་ཕྱོགས་དེ་ལ་མ་བལྟས་པ་བྱས་ནས་ཁ་ཕྱི་ནང་ལ་ལོག་རྒྱབ་ཀྱི་ཕྱོགས་ལ་བལྟས་དགོས་རེད་གསུངས་པ་རེད། མདུན་དང་རྒྱབ་ཏུ་བརྟགས་བྱས་ནས། འགྲོའམ་ཡང་ན་འོང་བྱ་སྟེ། མདུན་དང་རྒྱབ་གཉིས་ཆ་ལོག་ལ་ཡང་བརྟག་པ་བྱས་ནས་ཨ་ནི་འགྲོ་བ་ཡིན་ན་རེད། འོང་བ་ཡིན་ན་རེད། དེ་བྱེད་དགོས་རེད། ད་དེ་གསུམ་པ་སྤྱོད་ལམ་གཞན་ལ་སྦྱར་བ་དེ་རེད། འགྲོ་འོང་གི་ལྟ་ཚུལ་འདུག་སེ་བྲིས་པ་བྱས། སྤྱོད་ལམ་གཞན་ལ་སྦྱར་བ། དེ་ལྟར་གནས་སྐབས་ཐམས་ཅད་དུ། དགོས་པ་ཤེས་ནས་སྤྱད་པར་བྱ། ལུས་ངག་གི་བྱ་བ་ལ་འཇུག་པའི་གནས་སྐབས་ག་འདྲ་ཞིག་ཡིན་པ་ཡིན་ན་ཡང་། རང་དང་གཞན་ལ་ཕན་པའི་དགོས་པ་ཡོད་རེད་ཡོད་མ་རེད། དགོས་མེད་ཀྱི་བྱ་བ་ཐམས་ཅད་ཡང་བཀག་པ་རེད། ང་ཚོས་ལུས་ངག་གི་བྱ་བ་མང་པོ་ཞེ་པོ་ཅིག་གི་སྣང་མེད་ལ་བྱེད་འགྲོ་གི་ཡོད་རེད། བྱས་ཚར་བ་ཡིན་ན་ཡང་འདི་ནས་བྱས་པ་ཡིན་བསམ་པ་གི་སྣང་བ་ཟེར་མཁན་ཡོད་མ་རེད། ཡིན་ནའི་དེ་ཚོ་དྲན་ཤེས་བཞིན་གྱིས་མ་ཟིན་པ་ཡིན་ཙང་། དགོས་པ་ཡོད་དང་མེད། གཞན་ལ་གནོད་དང་མི་གནོད། འོ་དེ་འདྲའི་ཤེས་ཁག་པོ་ཞེ་དྲག་རེད། ལུས་ངག་གི་བྱ་བ་ལ་འཇུག་པའི་གནས་སྐབས་ཐམས་ཅད་དུ། རང་གཞན་ལ་ཕན་པའི་དགོས་པ་ཡོད་པ་ཤེས་ནས་སྤྱད་པར་བྱའོ་གསུང་ཡ་དེ། དེ་ལྟར་གནས་སྐབས་ཐམས་ཅད་དུ་དགོས་པ་ཤེས་ནས་སྤྱད་པར་བྱ་གསུང་ཡ་ནི་གལ་ཆེན་པོ་རེད། སྒྲུབ་ཁག་པོ་རེད། ད་བཞི་པ། གནས་པའི་ཀུན་སྤྱོད་ལ་བལྟ་བ་དེ་རེད། ད་ད་ལྟ་འགྲོ་བའི་ཀུན་སྤྱོད་ལ་བལྟ་བ་དེ་གསུངས་ཟིན་པ་བྱས། ལྟ་བ་སོགས་དང་འབྲེལ་བའི་བསླབ་བྱ་དེ་ལ་ཡང་། མིག་གིས་ལྟ་བའི་ཀུན་སྤྱོད་སྤྱིར་བསྟན་པ། འདུག་པའི་ཚེ་ཇི་ལྟར་བྱ་བ། གང་ཟག་གཞན་དྲུང་དུ་འོང་བའི་ཚེ་ཇི་ལྟར་བྱ་བ། ངལ་གསོ་བའི་ཚེ་ཇི་ལྟར་བྱ་བ། འོ་འདི་བཅས་དེ་འགྲེལ་བ་བྱེད། དེ་ནས་དེའི་དངོས་ཀྱི་ས་བཅད་ནང་ལ། ལུས་ངག་གི་ཀུན་སྤྱོད་ལ་བརྟག་པ་ཟེར་དེ་ལ་ཡ། ལུས་ཀྱི་བྱ་བའི་སྔོན་དུ་ཀུན་སློང་ལ་བརྟག་པ་བྱེད། དེ་ནས་ལྟ་བ་སོགས་དང་འབྲེལ་བའི་བསླབ་བྱ་བྱེད། སྤྱོད་ལམ་གཞན་ལ་སྦྱར་བ་བྱེད། གནས་པའི་ཀུན་སྤྱོད་ལ་བརྟག་པ་ཟེར་འདུག་སེ་ཡོད་པ། ད་སྤྱོད་ལམ་གཞན་ལ་སྦྱར་བ་དེ་འགྲེལ་བ་བྱེད། ད་གནས་པའི་ཀུན་སྤྱོད་ལ་བརྟག་པ་ཟེར་དེ་རེད། ད་བཞི་པ་གནས་པའི་ཀུན་སྤྱོད་ལ་བརྟག་པ་དེ། ལུས་ཀྱིས་འདི་ལྟར་གནས་བྱ་ཞེས། བྱ་བ་བདོག་ནས་དེ་ནས་ནི། སྐབས་སུ་ལུས་འདི་ཇི་ལྟ་བར། གནས་པ་ཡིན་ཞེས་བལྟ་བར་བྱ། གནས་པའི་ནང་ལ། འགྲོ་འཆག་ཉལ་འདུག་གི་སྤྱོད་ལམ་བཞིའི་ནང་ནས། ཉལ་བ་དང་འདུག་པ་གཉིས་པོ་དེ་གནས་པའི་ནང་ཕལ་ཆེར་ལེན་མདོག་ཁ་པོ་རེད། ད་འདི། ལུས་ཀྱིས་འདི་ལྟར་གནས་བྱ་ཞེས། བྱ་བ་བདོག་ནས། དཔེར་ན། ལུས་ཀྱི་ཀུན་སྤྱོད་ག་འདྲ་བྱེད་དགོས་ཡོད་པ་དེ། གནས་སྐབས་སོ་སོ་ལ་ཁྱད་པར་འགྲོ་གི་རེད་པ། སྒོམ་བརྒྱབ་ནས་བསྡད་པའི་སྐབས་རབ་ཅིག་ཡིན་པ་ཡིན་ན། རྣམ་སྣང་གི་ཆོས་བདུན་ལྡན་ཟེར་བྱས་ནས་བྱེད་སྟངས་ཅིག་ཡོད་རེད་པ། རྐང་པ་བདུན་སྐྱིལ་ཀྲུང་མནན་བྱས་ནས་ལུས་ཀྱི་གནས་བདུན་བཅོ་ཡག་ཟེར། ད་དེ་ཚོ་བྱ་བ་བདོག་ནས་ཟེར་ཡ་དེ། བྱ་བ་བདོག་ཞེས་པ་དེ་གྲ་སྒྲིག་བྱས་ནས་གསུངས་པ་རེད། བྱ་བ་ཉེར་བསྡོགས། གྲ་སྒྲིག་ལ་ཡ་ཉེར་བསྡོགས་ཟེར་ལབ་ཀྱི་རེད་པ། ལྡོག་ཞེས་པ་དེ་གྲ་སྒྲིག་གི་དོན་དག་རེད། སྒོམ་རྒྱག་མཁན་ཡིན་ན་སྒོམ་རྒྱབ་སྟངས་ག་འདྲ་ཞིག་བྱེད་དགོས་རེད། གཉིད་ཉལ་ཡ་ཡིན་ན་གཉིད་ཉལ་སྟངས་ག་འདྲ་ཞིག་བྱེད་དགོས་རེད། རབ་བྱུང་བ་འདི་ཚོས་གཉིད་ཉལ་བའི་སྐབས་ལ་ཡང་སྟོན་པའི་རྣམ་ཐར་རྗེས་སུ་དྲན་ནས་སེང་གེ་ཉལ་སྟབས་ཟེར་རེད་པ། གཡས་ས་ལ་ཕབ། ལག་པ་གཡས་པ་འགྲམ་པ་གཡས་པའི་འོག་ལ་བཅུག་ཨ་ནི་ཞིབ་ཚགས་པོ་བྱས་པ་ཡིན་ན། སྲིན་ལག་གིས་སྣ་ཁུང་གཡས་པ་དེ་བཀག་འདུག་བྱས་ནས་ནི་ལག་པ་གཡོན་པ་དེ་རྐང་པ་གཡོན་མའི་དཔྱི་ཐོག་ལ་བཞག་ནས་རྐང་པ་བརྐྱངས་ནས་ཉལ། ཇི་ལྟར་སྟོན་པ་མྱ་ངན་ལས་འདས་པའི་སྐབས་སུ་གཟིམས་པ་ནང་བཞིན་འདུག་བྱས་ནས། དང་པོ་ནས་ཉེར་བསྡོགས་བྱས་ནས། ད་སྒོམ་རྒྱག་མཁན་རབ་ཅིག་ཡིན་པ་ཡིན་ན། རྣམ་སྣང་གི་ཆོས་བདུན་ལྡན་ག་རེ་ཞིག་བསྡད་དགོས་ཡོད་པ། རླུང་སྦྱོང་བྱེད་མཁན་རབ་ཅིག་ཡིན་པ་ཡིན་ན། རླུང་སྦྱོང་ཡ་རང་རང་སོ་སོ་དང་འཚམས་པས། ད་ངག་གི་ཉམས་ལེན་བྱེད་པ་ཡིན་ན་ནི། ད་དུང་ལུས་ཀྱི་ཀུན་སྤྱོད་མི་འདྲ་བ་སྣ་ཚོགས། ཨ་ནི། རྩ་རླུང་གི་ཉམས་ལེན་མཐོ་པོ་བྱེད་མཁན་ཡིན་ན། ད་དེའི་ལུས་ཀྱི་རྣམ་འགྱུར་འདྲ་མི་འདྲ་སྣ་ཚོགས་ཅིག་ཡོད་རེད་བ། ད་བརྒྱ་ཕྲག་མང་པོ་ཡོད་རེད། དེ་རིང་སང་ཉིན་ཡོ་ག་ཟེར་བྱས་ནས་ལུས་རྩལ་གྱི་ཚུལ་རབ་བྱེད། དེ་ཚོ་དངོས་གནས་དང་པོ་བྱེད་དུས་སྐབས་ལ་རྩ་རླུང་གི་ཉམས་ལེན་གྱི་ཆེད་དུ་ལུས་ཀྱི་འཕྲུལ་འཁོར་སྦྱངས་ནས་ཨ་ནི་དེའི་བརྒྱུད་ནས། རྩ་རླུང་རྩ་ལམ་བསྲང་ཡག་དང་རྩ་ལམ་བསྲངས་པའི་རྗེས་ལ་ཡང་རླུང་གི་ཉམས་ལེན་བྱེད་ཡག་དེ་འདྲས། ད་དངོས་གནས་ནི་ཡོ་ག་ཟེར་གི་རེད་བ། ད་ཡོ་ག་ཟེར་ཡག་དེ་ནུབ་ཕྱོགས་པའི་སྐད་ནང་བཞིན་ཡོ་ག་ཟེར་བྱས་ནས། ད་དེ་རིང་སང་ཉིན་ཡོ་ག་དེ། ད་རྒྱལ་སྤྱིའི་ཡོ་གའི་ཉི་མ་དེ་སླེབས་འགྲོ་ཡོད་རེད། ཕྱི་ཟླ་6་པའི་ནང་། དེ་གང་གའི་ད་ལུས་རྩལ་གྱི་ཚུལ་རབ་ཅིག་བརྩི་གི་འདུག་བ། ད་ཁོ་ལུས་རྩལ་ཙམ་བྱས་པ་ཡིན་ན་ལུས་རྩལ་ཚུལ་རབ་ཅིག་ཆགས་ཀྱི་རེད་བ། དེ་ཡིན་དུས་སྐབས་ལ། རྩ་འཁོར་རེ་རེ་བཞིན་གྱི་སྦྱོང་བརྡར་བྱེད་ཡག་དང་། རླུང་གི་སྦྱོང་བརྡར་མི་འདྲ་བ་རེ་རེ་བཞིན་ལ་ཡ། ལུས་ཀྱི་གནས་སྟངས་མི་འདྲ་བ། ཀུན་སྤྱོད་མི་འདྲ་བ་སྣ་ཚོགས་ཡོད་རེད། བྱས་ཙང་བྱ་བ་ལྡོག་ནས་ཟེར་དེ་རེད། བྱ་བ་ལྡོག་ནས་དེ་ནས་ནི། སྐབས་སུ་ལུས་འདི་འདི་ལྟ་བུར། ང་སྒོམ་བརྒྱབ་པ་ཡིན་ན་ངའི་ལུས་འདི་འདྲས་བྱེད་ཀྱི་ཡོད། གཉིད་ཉལ་བ་ཡིན་ན་ངའི་ལུས་འདི་འདྲས་བྱེད་ཀྱི་ཡོད། རླུང་སྦྱངས་པ་ཡིན་ན་ངའི་ལུས་འདི་འདྲས་བྱེད་ཀྱི་ཡོད་བསམ་པའི་ཨ་ནི་བསམ་བློའི་ནང་ལ་བང་སྒྲིག་པ་བྱས་ནས་འདི་འདྲས་ཞིག་གནས་ཀྱི་ཡིན་ཟེར་འདུག་སེ་ལྟ་དགོས་ཀྱི་རེད་བྱས་པ་རེད། ཇི་ལྟ་བུར་གནས་པ་ཡིན་ཞེས་བལྟ་བར་བྱ་ཞིང་། ཉེས་པ་མེད་པའི་ཀུན་སྤྱོད་ལ་འབད་པར་བྱའོ། ད་ཀུན་སྤྱོད་དེ་ཚོའི་ནང་ནས་ཉེས་པ་ཡོད་པ་མི་འདུག་གམ། ཉེས་པ་ཡོད་པའི་ཀུན་སྤྱོད་ཟེར་ག་རེ་རེད་ཟེར་ན། ཀུན་སྤྱོད་ཁ་ཤས་རང་གི་ལུས་ལ་གནོད་པ་དེ་འདྲས་ཡོད་རེད། ཀུན་སྤྱོད་གང་ཡང་རུང་བ་ཅིག་རང་གི་ལུས་ལ་གནོད་པ་ཡིན་ན་མི་བྱ་བ་རེད། ཀུན་སྤྱོད་ཁ་ཤས་གཞན་ལ་གནོད་པ་དེ་འདྲས་ཡོང་སྲིད་ཀྱི་རེད། ད་རང་ལ་གནོད་པ་དང་གཞན་ལ་གནོད་པ་གང་ཡིན་ན་དེ་མི་བྱ་བ་རེད། དེ་ལས་གཞན་པའི་དགོས་པ་ཡོད་པ་དང་། ཨ་ནི་རང་གཞན་ལ་ཉེས་པ་མེད་པ་དེ་འདྲས་ཀྱི་བང་བསྒྲིགས་ནས་འབད་དགོས་ཀྱི་རེད་གསུངས་པ་རེད། གནས་པའི་ཀུན་སྤྱོད་ལ་བལྟ་བ་ཟེར་ཅེས། ད་བདག་གི་རྩ་བའི་ས་བཅད་གཉིས་པ། ལུས་ངག་ཀུན་སྤྱོད་ལ་བལྟ་བ། སེམས་ཀྱི་ཀུན་སྤྱོད་ལ་བལྟ་བ། གནང་བཀག་གི་བྱ་བའི་སྐབས། ཟེར་དེའི་ས་བཅད་གཉིས་པ་དེ། སེམས་ཀྱི་ཀུན་སྤྱོད་ལ་བལྟ་བ་ལ་གཉིས། སེམས་དགེ་བའི་དམིགས་པ་ལ་བལྟ་བ་དང་། དགེ་བ་རྩེ་གཅིག་པ་མི་འགྱུར། དགེ་བ་ལ་རྩེ་གཅིག་པར་མི་འགྱུར་བར་བལྟ་བའོ། ད་དང་པོ་སེམས་དགེ་བའི་དམིགས་པ་ལ་བལྟ་བ་ནི། སེམས་ཀྱི་གླང་ཆེན་མྱོས་པ་ནི། ཆུ་ལ་མོས་པའི་ཀ་ཆེན་ལ། ཇི་ལྟར་བཏགས་པ་མི་འཆོར། དེ་ལྟར་འབད་པ་ཀུན་གྱིས་བརྟག། ད་སེམས་འདི་གླང་ཆེན་མྱོས་པ་ལ་ཁ་སང་བུད་བཞག་སོང་། ང་ཚོ་བྱས། སེམས་ཀྱི་གླང་ཆེན་མ་དུལ་ཞིང་མྱོས་པ་ནི། གཅིག་ཏུ་བྱ་བར་ཁས་བླངས་པའི་ཆོས་ལ་སེམས་པས། གཅིག་ཏུ་བྱ་བར་ཁས་བླངས་པའི་ཆོས་ལ་སེམས་པས། དམིགས་པའི་ཀ་ཆེན་ལ་ཇི་ལྟར་བཏགས་པ་མི་འཆོར། དེ་ལྟར་འབད་པ་ཀུན་གྱིས་བརྟག་པར་བྱའོ། གླང་ཆེན་སྨྱོན་པ་དང་མཚུངས་པའི་ཉོན་མོངས་པས་ཡིད་མྱོས་པའི་རང་གི་སེམས་དེ། ཁྱོད་ལ་སིམ་པའི། ཁྱོད་ཀྱི། ཁྱོད་ལ་སིམ་པའི་དམིགས་པའི། དམིགས་པ་གང་ཡང་རུང་བ་ཅིག་གི་དཀའ་བ་ཆེན་པོ་ལ། ད་སྤྱིར་བཏང་བསམ་བློའི་བྱ་བ་ག་འདྲ་བྱས་པ་ཡིན་ན་ཡང་། དེའི་དམིགས་པ་དེ་མི་འདྲ་བ་མི་འདྲ་ཡོང་གི་རེད་པ། བསམ་བློའི་བྱ་བ་ཟེར་ཡ་དེ། ད་ང་རང་ཚོའི་ཆོས་པ་ལ་ཡ། མང་ཆེ་བ་སྒོམ་གྱི་བྱ་བ་དེ་རེད་བ། ཐོས་བསམ་སྒོམ་གསུམ་གྱི་ནང་ནས་བསམ་པ་དང་སྒོམ་པའི་བྱ་བ་དེ་བསམ་བློའི་བྱ་བ་དེ་རེད། ད་བསམ་བློའི་བྱ་བ་ལ་ཡ། བསམ་པའི་གནས་སྐབས་དང་། སྒོམ་པའི་གནས་སྐབས་གཉིས་ལ་ཁྱད་པར་ཞེ་དྲག་ཡོད་མ་རེད། བསམ་པའི་གནས་སྐབས་ལ་དཔྱད་པ་གཙོ་བོ་རེད། སྒོམ་པའི་གནས་སྐབས་ལ་དཔྱད་པ་དང་། དཔྱད་པའི་རྗེས་ལ་ཡང་སེམས་རྩེ་གཅིག་པ། བསམ་པ་ལ་ཡང་དཔྱད་བསམ་དང་འཇོག་བསམ་ཟེར་ཡག་གི་དབྱེ་བ་ཕྱེ་གི་མ་རེད་པ། སྒོམ་ལ་ཡང་དཔྱད་སྒོམ་དང་འཇོག་སྒོམ་གྱི་དབྱེ་བ་ཕྱེ་གི་རེད་པ། ད་ཐ་མ་དེ་ལ་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་སེམས་གཅིག་སྒྲུབ་ཡག་དེ་མེད་དུ་མི་རུང་བ་རེད། བྱས་ཙང་དེ་དམིགས་པ་སྣ་ཚོགས་ཡོང་སྲིད་ཀྱི་རེད། ང་ཚོས་སྒོམ་སྒོམ་ཟེར་དུས་སྐབས་ལ་ཡ། རགས་པ་ཙམ་གྱི་སྡེ་ཚན་རབ་ཕྱེ་བ་ཡིན་ན། རྣམ་གྲངས་གསུམ་གྱི་ནང་ལ་འདུས་འགྲོ་གི་རེད། དང་པོ་དེ་ག་རེ་རེད་ཟེར་ན། སྒོམ་བྱེད་ཀྱི་བློ་དེ། སྒོམ་བྱའི་དམིགས་པ་དེའི་ངོ་བོར་ཐོན་ཡ། ངོ་བོར་སྐྱེ་ཡ། ངོ་བོར་འགྲོ་བ་བྱེད་ཡ། དེ་འདྲ་གཅིག་སྒོམ་རིགས་གཅིག་དེ་རེད། བྱམས་པ་སྒོམ་གྱི་ཡོད། སྙིང་རྗེ་སྒོམ་གྱི་ཡོད། བྱང་ཆུབ་སེམས་སྒོམ་གྱི་ཡོད་ཟེར་ལབ་པ་ཡིན་ན། བྱམས་པ་དེ་དམིགས་ཡུལ་ལ་བཞག་ནས་སེམས་དེ་སྒང་ལ་རྩེ་གཅིག་ཏུ་གནས་ཡག་ཐབས་ཤེས་བྱེད་ཀྱི་ཡོད་མ་རེད། སེམས་ཁོ་རང་བྱམས་པའི་ངོ་བོ་ལ། སེམས་ཞེ་སྡང་ངོ་བོ་ལ་ཡོད་པ་དེ་བསྒྱུར་ནས་བྱམས་པའི་ངོ་བོ་ལ་བསྒྱུར་ཡ། སེམས་དེ་དེའི་ངོ་བོ་ལ་སྐྱེ་ཡ། སྙིང་རྗེ་ཆེན་པོ་སྒོམ་ཟེར་དུས་སྐབས་ལ། སྙིང་རྗེ་ཆེན་པོ་དེ་ལྷ་གི་བཟོ་འདྲ་བྱས། ཕར་ནང་སྒོམ་ཡ་རེ་བྱས། དེ་རྣམ་འགྱུར་རེ་སྒོམ་ཡ་གང་ཡང་ཡོད་མ་རེད། རང་གི་སེམས་ལ་སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ། མི་བཟོད་པའི་བློའི་ཚོར་བ་དེ་ག་འདྲས་བྱས་ནས་བསྐྲུན་དགོས་པ་རེད། འོ་དེ་ཐབས་ཤེས་བྱས་ནས་དཔྱད་སྒོམ་བྱས་ནས། དཔྱད་སྒོམ་བྱས་པའི་རྗེས་ལ་ཡ་གསལ་ཆ་རབ་ཏོག་ཙམ་རྙེད་སོང་ན་འདི་སྒང་ལ་གླེང་བློ་བཞག་ཏུ་ཕྱིན་ཏེ། སེམས་དེ་དང་དེའི་ངོ་བོར་སྐྱེས་ནས་སྒོམ་ཚུལ་དེ་སྒོམ་པའི་རྣམ་གྲངས་གཅིག་རེད། ད་སྒོམ་པའི་རྣམ་གྲངས་གཉིས་པ་དེ། སྟོང་ཉིད་སྒོམ་པ། མི་རྟག་པ་སྒོམ་པ། འཁོར་བའི་སྡུག་བསྔལ་སྒོམ་པ་ཟེར་དེ་འདྲ་ཅིག་སྐབས་ལ། སྒོམ་བྱའི་ཡུལ་དེ་དམིགས་ཡུལ་ལ་བཞག་ནས། སེམས་ཀྱིས་དེ་ལ་ཕར་ཡུལ་དང་ཡུལ་ཅན་གྱི་ཚུལ་དུ་ལྟ་ཡ་དེ་རེད། སྟོང་ཉིད་དེ་ཡུལ་དེ་བྱས། སྟོང་ཉིད་རྟོགས་པའི་བློ་དེ་ཡུལ་ཅན་དེ་བྱས། སྟོང་ཉིད་རྟོགས་པའི་བློས་མ་རྟོགས་པ་རྟོགས་པར་བྱེད་ཡག་གི་འབད་རྩོལ་བྱེད་པའི་སྐབས་ལ་སྟོང་ཉིད་སྒོམ་པ་རེད། རྟོགས་ཟིན་ནས་སྟོང་ཉིད་ལ་མཉམ་པར་བཞག་པའི་སྐབས་ལ་སྟོང་ཉིད་སྒོམ་པ་རེད། སྟོང་ཉིད་སྒོམ་པ་ལས་ལངས་ནས་རྗེས་ཐོབ་སྒྱུ་མ་ལྟ་བུའི་སྐབས་སུ་ཡང་སྟོང་ཉིད་ཀྱི་ད་དྲོད་རབ་དེ་བསྡད་ཐུབ་ཀྱི་འདུག་ག་ལྟ་དགོས་པ་རེད། འདུག་ཟེར་ན་ད་སྟོང་ཉིད་སྒོམ་པ་མི་རྟག་པ་སྒོམ་པ་ཟེར་ཡུལ་དུ་བྱས་ནས། ཡུལ་ཅན་གྱི་བསྒོམ་བྱ་དེ་ཡུལ་བྱས་ནས། ད་དེ་ལས་བསྒོམ་བྱའི་ཡུལ་དེ་ལ་དམིགས་པ་ཟེར་ལབ་པ་རེད། ད་དམིགས་པ་དེ་ལ་རྩེ་གཅིག་ཏུ་བལྟ་དགོས་པ་རེད། ད་མི་འདྲ་བ་གསུམ་པ་དེ། གཞལ་ཡས་ཁང་བསྒོམ་པ། བསྐྱེད་རིམ་བསྒོམ་པ། དེ་འདྲའི་སྐབས་ལ་ཡ། མོས་པ་ཡིད་བྱེད་སུ་བསྒོམ་པ་རེད། མོས་པ་ཡིད་བྱེད་སུ་བསྒོམ་ཟེར་དུས་སྐབས་ལ། བློ་དེ་གཞལ་ཡས་ཁང་གི་ངོ་བོ་ལ་སྐྱེ་གི་ཡོད་མ་རེད། གཞལ་ཡས་ཁང་ཡུལ་དུ་བྱས་ནས་ཡུལ་ཅན་གྱི་དེ་གས་བྱེད་ཀྱི་ཡོད་མ་རེད། གང་ལྟར་བསམ་བློའི་ནང་ལོགས་ལ་ཡ། སྒྲ་གཅིག་གིས་སྒྲ་དོན་གྱི་སྤྱི་ཅིག་བསྐྲུན་ནས། གཟུགས་བརྙན་ཅིག་བསྐྲུན་ནས། འདི་འདྲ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 ་ཡོད་བསམ་པའི་མོས་པ་ཡིད་བྱེད། མོས་པ་ཡིད་ལ་བྱེད་ཟེར་སྐབས་ད་དེ་བློའི་ནང་ལོགས་ལ་ཡང་འདི་འདྲ་འདྲ་ཡོད། དཔེར་ན་ང་ཚོ་སྐྱབས་ཡུལ་དང་ཚོགས་ཞིང་སྒོམ་པའི་སྐབས་ལ་དེ་འདྲ་རེད་བ། རང་གི་མདུན་ལ་ཡར་ཁྲི་འདི་འདྲ་ཅིག་ཡོད། ཁྲི་དེའི་སྒང་ལ་ནི་པདྨའི་འདབ་མ་འདི་འདྲ་ཅིག་ཡོད། ཨ་ནི་དེའི་གཡས་ལ་ཡར་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་བཞུགས་ཡོད། སྐུ་མདོག་ཕྱག་མཚན་འདི་འདྲ་ཅིག་ཡིན་བསམ་བློ་གསལ་བཏབ་ནས། བློའི་ངོས་ལ་གསལ་བཏབ་ནས། གཟུགས་བརྙན་གྱིས་གསལ་བཏབ་ནས་སྒོམ་པ་དེ་ལ་མོས་པ་ཡིད་བྱེད་ཚུལ་དུ་སྒོམ་པ་ཟེར་དེ་རེད། ད་དེ་ལ་ཡང་བློའི་དམིགས་ཡུལ་ད་ག་རང་རེད། གང་བསྒོམ་པར་བྱ་ཡུལ་དེ་བློ་དེ་དམིགས་ཡུལ་དེ་རེད། སེམས་ཀྱི་གླང་ཆེན་སྨྱོན་པ་ནི། ཆུ་ལ་སིམ་པའི་ཀ་ཆེན་ལ། ད་ཆུ་ལ་སིམ་པའི་ཀ་ཆེན་དེ། བྱམས་སྙིང་རྗེ་ཡང་ཡོང་སྲིད་ཀྱི་རེད། སྟོང་ཉིད་དང་མི་རྟག་པ་ཡང་ཡོང་སྲིད་ཀྱི་རེད། ལྷ་ཡི་དཀྱིལ་འཁོར་ལ་སོགས་པ་ཡོང་སྲིད་ཀྱི་རེད། ད་གང་བསྒོམ་པ་ཡིན་ན་ཡང་བསྒོམ་བྱའི་གི་ཡུལ་དེ་ལས་ཕར་ཕྱི་ལོགས་ལ་མ་ཤོར་བར་བྱས་ནས། ད་གང་བསྒོམ་པའི་སྐབས་ཡིན་ན་ཡང་། བློ་ཡི་བྱ་བ་སོགས་རེད། ཉེས་པ་རབ་གཉིས་རང་རེད། བསྒོམ་བྱའི་ཡུལ་དེ་བརླག་ནས་རྣམ་རྟོག་གཞན་པ་ཅིག་གི་རྗེས་ལ་རྒྱུག་འགྲོ་ཡ་དེ་ད་རྒོད་པ་རེད་ཅི་རེད། ད་རྒོད་པ་ཟེར་ཡ་དང་ཁྲོ་བ་ཟེར་ཡ་དེ་འདྲ་ད་རྣམ་གྲངས་མང་པོ་ཡོད་རེད། དེ་འདྲ་བྱས་འགྲོ་ཡ་ཞིག་བྱས། དེ་ནས་དམིགས་ཡུལ་དེ་ལ་ཕྲ་ལ་ཕྲན་བུ་ཅིག་བསྡད་པ་ཡིན་ན་ཡང་གསལ་པོ་དང་འཛིན་སྟངས། བློས་ཡུལ་བཟུང་སྟངས་ཀྱི་ངར་དེ་མེད་པ་བྱས་ནས་གཉིད་ཁུག་པའི་བཟོ་འདྲ་མར་ཐིམ་འགྲོའི་བཟོ་འདྲ་དེ་ལ་བྱིང་བ་ཟེར་གྱི་རེད། ཕྲུ་གུ་ལ་སོགས་གང་ག་ཚུར་བསྡུས་པ་ཡིན་ན་ཡང་བྱིང་རྒོད་གཉིས་ཀྱི་ནང་ལ་སྒོམ་གྱི་སྐྱོན་ཕལ་ཆེར་འདོན་འགྲོ་བ་རེད། བྱས་ཙང་ཆུ་ལ་སིམ་པའི་ཀ་ཆེན་ལ་བཏགས་པའི་སྐབས་ལ་ཡང་། ཐག་པས་བཏགས་པའི་སྐབས་ལ་ཡང་། དྲན་དང་ཤེས་བཞིན་གྱིས་བྱིང་རྒོད་གཉིས་ཀྱི་དབང་དུ་མི་སོང་བའི་ཐོག་ནས་བཏགས་དགོས་དེ་ག་རེད། དེ་ལ་འབད་པ་ཀུན་གྱིས་བཏགས། འབད་པ་ཀུན་གྱིས་བཏགས་ཞེས་པ་དེ། གོང་གི་ཐག་པས་བཏགས་པའི་བཏགས་དེ་དང་འདི་བློས་རྣམ་རྟོག་གིས་བཏགས་པའི་བཏགས་ཡི་གེ་མི་འདྲ་བ་ཡོང་གི་འདུག་བྱས་ཙང་ཁོ་གཉིས་འདུག་བཞག་ན་ཡག་གི་ཡོད་རེད་བསམ་འདུག་ཇི་ལྟར་བཏགས་པ་མི་འཆོར། དེ་ལ་འབད་པ་ཀུན་གྱིས་བཏགས་ཞེས་པ་དེ། དྲན་དང་ཤེས་བཞིན་གྱིས་དུས་རྒྱུན་དུ་སྤྱང་གྲུང་འཛོམས་པོ་བྱས་ནས་སོ་བརྒྱབ་པ། སོ་པ་བྱས་པ་དེ་ལ་བལྟས་པ་དེ་ལ་འདི་སྐབས་དེ་ལ་བཏགས་ཟེར་དོན་དག་དེ་རེད། གཉིས་པ། དགེ་བ་ལ་རྩེ་གཅིག་པར་འགྱུར་མི་འགྱུར་བརྟག་པ། ད་དེའི་ནང་གི་ས་བཅད་གཉིས་པ། དགེ་བ་ལ་ཡང་རྩེ་གཅིག་པར་འགྱུར་གྱི་འདུག་འགྱུར་མི་འདུག་དེ། ཅི་ནས་ཏིང་འཛིན་བརྩོན་པ་ནི། སྐད་ཅིག་གིས་ཀྱང་མི་འཆོར། བདག་གི་ཡིད་འདི་གར་སྤྱོད་ཅེས། དེ་ལྟར་ཡིད་ལ་སོ་སོར་བརྟག། ཏིང་ངེ་འཛིན་ལ་བརྩོན་པ་དེ་སྐད་ཅིག་སྐད་ཅིག་ལ་ཡུལ་གཞན་དུ་མི་འཆོར་བར་བྱས་ནས། ངའི་སེམས་དེ་བྱ་བ་དང་བྱ་བ་མ་ཡིན་པའི་ཆ་ག་འདྲ་ཅིག་ལ་སྤྱོད་ཀྱི་འདུག་དེ་ཡང་ནས་ཡང་དུ་དྲན་དང་ཤེས་བཞིན་གྱིས་སོ་སོར་བརྟག་པ་བྱེད་དགོས་ཀྱི་རེད། ད་གང་གི་དེ་དང་ཕལ་ཆེར་འདི་གཉིས་གཅིག་པ་རབ་ཅིག་རེད། ཏིང་འཛིན་ཞེས་པ་དེ། ག་རེ་ཞུ་དགོས་རེད། རྩེ་གཅིག་པའི་སྒོམ་ལ་གཙོ་བོར་བྱས་སྨོས་པ་རེད། སྤྱིར་བཏང་དུ་བསམ་གཏན་དང་། དེ་ནས་ཏིང་ངེ་འཛིན་དང་། དེ་ཚོ་ཤར་ཤར་ཁྱད་པར་ཟེར་མཁན་ཡོད་མ་རེད། ཡིན་ནའི་དེ་ཚིག་གི་བརྗོད་ཚུལ་གྱིས་སྒོམ་གྱི་རྣམ་གྲངས་རུ་མི་འདྲ་མི་འདྲ། ཡང་ན་སྒོམ་གྱི་ས་མཚམས་རུ་འདྲ་མི་འདྲ་ཅེས་སྟོན་གྱི་ཡོད་རེད། བརྩོན་པ་ནི་སྐད་ཅིག་གཅིག་ཀྱང་མི་འཆོར། བདག་གི་ཡིད་འདི་གར་སྤྱོད་ཅེས། དེ་ལྟར་ཡིད་ལ་སོ་སོར་བརྟག། ངའི་བསམ་བློ་དེ་ག་འདྲ་ག་འདྲ་སེ་འགྲོ་གི་འདུག་ག་འདྲ་ག་འདྲ་སེ་ཡུལ་ལ་གཡེང་གི་འདུག་ག་འདྲ་ག་འདྲ་སེ་ ཆོས་ལ་སེམས་པའི་ཀ་བ་ལ་ཡ་བཏགས་ནས་བསྡད་ཐུབ་ཀྱི་འདུག་དེ་ཡིས་དུས་རྒྱུན་དུ་ཡང་ནས་ཡང་དུ་སོ་སོར་བརྟག་དགོས་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད། ད་གསུམ་པ་དེ་རེད། གནང་བཀག་གི་མཚམས་ཟིན་པ། གནང་བཀག་གི་མཚམས་ཟིན་པ་ཟེར་ཡ་དེ། འདི་བལྟས་ཚེ་གསུང་ཚུལ་འདྲ་མི་འདྲ་དེ་འདྲ་ཡོང་གི་འདུག་འཛམ་རི་ཅིག་གོ་མི་བདེ་རབས་དེ་འདྲ་བལྟས་ཚེ་ཡོད་རེད། འཇིགས་དང་དགའ་སྟོན་སོགས་འབྲེལ་བས། གལ་ཏེ་མི་ནུས་ཅི་བདེར་བྱ། འདི་ལྟར་སྦྱིན་པའི་དུས་དག་ཏུ། ཚུལ་ཁྲིམས་བཏང་སྙོམས་བཞག་པར་གསུངས། ད་དེ་ལུང་དེ་དྲངས་ནས་བརྗོད་བྱ་ལོག་པ་མང་པོ་དེ་འདྲའི་སྒྲུབ་ཡག་གི་ཐབས་བྱེད་མཁན་ཡོད་རེད། རང་གི་སྲོག་ལ་གནོད་པའི་འཇིགས་པ་དང་། དཀོན་མཆོག་མཆོད་པ་ལ་སོགས་པའི་དགའ་སྟོན་དང་། དེ་བས་ཆེས་ལྷག་པའི་སེམས་ཅན་གྱི་དོན་སོགས་དང་འབྲེལ་བའི་ལུས་སེམས་སྤྱོད་པ་ཤིན་ཏུ་ཕྲ་བ། རང་གལ་ཏེ་མི་ནུས་པ་བྱུང་ན་ཅི་བདེ་བྱ་བར་སྣང་སྟེ། བློ་གྲོས་མི་ཟད་པའི་མདོའི་ལུང་དྲངས་པ་རེད། བློ་གྲོས་མི་ཟད་པའི་མདོའི་ནང་ལ། འདི་ལྟར་སྦྱིན་པའི་དུས་སུ་ཚུལ་ཁྲིམས་བསྡུས་ཏེ་བཏང་སྙོམས་སུ་བྱའོ། ཞེས་དུས་གཉིས་ཀ་གཅིག་ཏུ་མི་ནུས་ཤིང་། སྦྱིན་པ་ལ་སླུ་བ་གཙོ་བོར་གྱུར་པས་སྦྱིན་པའི་དུས་དག་ཏུ་ཚུལ་ཁྲིམས་ཕྲ་མོ་སྒྲུབ་མི་ནུས་པ་བཏང་སྙོམས་སུ་བྱ་བར་གསུངས་སོ། ད་ད་ལྟ་གོང་དུ་ཀུན་སྤྱོད་ཀྱི་གནས་སྟངས་མང་པོ་ཅིག་གསུངས་པ་རེད་པ། ཀུན་སྤྱོད་ཀྱི་གནས་སྟངས་མང་པོ་ཅིག་གསུངས་པ་དེ། ག་ཚོད་ཐུབ་ཐུབ་ཀྱི་དུས་རྒྱུན་དུ་ཀུན་སྤྱོད་དེ་ཚོ་ལ་གནས་ཡག་གི་ཐབས་ཤེས་བྱེད་དགོས་རེད། ད་དེ་སྤྱི་བཏང་གི་བསླབ་བྱ་བྱས། ད་དེ་ནང་ལ་དམིགས་བསལ་ག་རེ་ཡོད་རེད་བྱས་ན། གུང་སེང་བཏང་ཆོག་ཡག་གི་དམིགས་བསལ་ག་རེ་ཡོད་རེད་བྱས་ན། འཇིགས་པ་ཟེར་ཡ་དེ་རང་གཞན་གྱི་སྲོག་ལ་གནོད་པའི་འཇིགས་པ་ཡོད་ཡ། དམག་ར་བ་དེ་འདྲས་དང་། འབྱུང་བའི་ཉེས་པ་ལ་སོགས་དེ་རང་གཞན་གྱི་སྲོག་ལ་འཇིགས་པ་ཡོད་ཡག་གི་ཉེན་ཁ་དེ་འདྲ་ཡོད་པ་ཡིན་ན། ཨ་ནི་སྤྱོད་ལམ་གོང་དུ་བཤད་པ་ནང་བཞིན་གང་ག་ལག་ལེན་བསྟར་ཐུབ་མ་རེད། གཉའ་ཤིང་གང་ཙམ་དུ་བལྟས་ནས་བསྡད་ན་ཉེན་ཁ་ཡོད་པ་དེ་འདྲ་ཡོད་རེད། འོ་དེ་འདྲའི་སྐབས་ལ་དམིགས་ཀྱིས་བསལ་བ་རེད་གསུངས་རེད། དགའ་སྟོན་ཞེས་པ་དེ་དཀོན་མཆོག་གི་མཆོད་པ་ལ་སོགས་པ། དཀོན་མཆོག་མཆོད་པ་ཕུལ་བའི་སྐབས་ལ་དགའ་སྟོན་གྱི་བཟོ་འདྲ་བོ་མཛད་སྒོ་རྒྱ་ཆེན་པོ་བྱེད་ཡ་དེ་སངས་རྒྱས་འཇིག་རྟེན་དུ་ཞལ་བཞུགས་པའི་སྐབས་ནས་བྱུང་ཡོད་རེད། དེ་ལ་ཡང་ལབ་ཡ་ཡང་དུས་སྟོན་ཟེར་ནས་ལབ་དགོས་རེད། དུས་དང་དུས་སུ། དཔེར་ན་སངས་རྒྱས་ཀྱི་མཛད་པ་ལ་དམིགས་པའི་དུས་སྟོན་རྣམ་པ་བཞི། ཅེས་ནམ་རྒྱུན་ང་ཚོས་གསུང་ཡ་དེ་རེད་བ། འོ་དེ་ཚོའི་སྐབས་ལ་རྒྱ་ཆེན་པོ་གར་སོ་རེད། གཅིག་གི་ལས་རིམ་མི་འདྲ་བ་སྣ་ཚོགས་ཡོང་སྲིད་ཀྱི་རེད་བ། འོ་དེ་ཚོའི་སྐབས་ལ་ཡང་། དེ་འདྲས་ཀྱི་སྐབས་ལ་གོང་དུ་བཤད་པའི་སྤྱོད་ལམ་དེ་ཚོ་ནང་ནས་གལ་ཏེ་མི་ནུས་པ་ཡིན་ན་ཅི་བདེར་བྱ་ཟེར་དུས་སྐབས་ལ་མི་ནུས་པ་དེ་བཤད་དེ། གལ་ཏེ་མི་ནུས་ཅི་བདེར་བྱ། ཕྲན་བུ་ཕྲན་བུ་ལྷོད་ཡངས་བཏང་ན་འགྲིག་གི་རེད། འདི་ལྟར་སྦྱིན་པའི་དུས་དག་ཚུལ་ཁྲིམས་བཏང་སྙོམས་བཞག་པར་གསུངས། སྦྱིན་པའི་ཕར་ཕྱིན་ལ་གཙོ་བོ་བསླབ་པའི་སྐབས་ལ་ཡ། ཚུལ་ཁྲིམས་ཕར་ཕྱིན་ཉམས་ལེན་ཕྲན་བུ་བཏང་སྙོམས་བཞག་ནས་འགྲིག་གི་རེད། དེ་འདི་མདོ་གི་ལུང་དང་མཉམ་དུ་འབྲེལ་འདུག་བ། ད་ཡིན་ནའི་དེ་བཏང་སྙོམས་བཞག་སྟངས་དེ་མཚམས་བཟུང་ཁག་པོ་རེད། རྒྱལ་ཚབ་ཀྱི་གསུང་ནང་བཤད་པ་ཡིན་ནའི། གཉིས་ཀ་དུས་གཅིག་ཏུ་མི་ནུས་ན་གསུངས་པ་རེད། གཉིས་ཀ་དུས་གཅིག་ཏུ་མི་ནུས་ཤིང་། སྦྱིན་པ་ལ་སླུ་བ་གཙོ་བོར་གྱུར་པའི་སྦྱིན་པའི་དུས་དག་ཏུ་ཚུལ་ཁྲིམས་ཕྲ་མོ་སྒྲུབ་མི་ནུས་པ་བཏང་སྙོམས་བྱ་བར་གསུངས་སོ། ཚུལ་ཁྲིམས་ཕྲ་མོ་སྒྲུབ་མི་ནུས་པ། ད་གལ་སྲིད་དེ་སྒྲུབ་པ་ཡིན་ན། སྦྱིན་པའི་བྱ་བ་ལ་གནོད་པ་འདྲ་ཡོད་པ་ཡིན་ན། ལམ་གྱི་གོ་རིམ་ལ་མཁས་པར་བྱས་ནས་རིམ་ཅན་དུ་རྫོགས་པར་ བྱ་དགོས་པའི་དོན་ནོ། སྦྱིན་པ་ལས་ཚུལ་ཁྲིམས་མཆོག་ཏུ་གྱུར་པས་ཇི་ལྟར་བཏང་སྙོམས་བྱ་ཞེ་ན། ད་སྦྱིན་པ་ལས་ཚུལ་ཁྲིམས་ཉམས་ལེན་གཙོ་ཆེ་བ་ཡིན་ཙང་། སྦྱིན་པའི་སྐབས་སུ་ག་འདྲས་ཚུལ་ཁྲིམས་བཏང་སྙོམས་བཞག་ཆོག་གི་རེད་དྲིས་པ་ཡིན་ན། གང་ཞིག་བསམ་སྟེ་བྱར་བསམ་པ། དེ་ལས་གཞན་དུ་མི་བསམ་སྟེ། དེར་གཏད་པ་ཡི་བསམ་པ་ཡིས། དེ་ཉིད་རེ་ཞིག་བསྒྲུབ་པར་བྱ། དེ་ལྟ་ན་ནི་ཀུན་ལེགས་བྱེད། གཞན་དུ་གཉིས་ཀར་མི་འགྱུར་རོ། ཤེས་བཞིན་མ་ཡིན་ཉེ་ཉོན་མོངས། དེ་དག་ནི་འཕེལ་བར་འགྱུར། འོ་རེད། ད་དེ། དེ་གཞི་རྩ་བ་དགོས་ཡག་གི་བཟོ་འདྲ་ཅིག་ཡིན་ས་རེད། དེ་བར་ལ་ཐུགས་སྤྲོ་བཞིན།